བྱས་ཙང་རྗེ་བཙུན་མི་ལ་ལ་གཅིག་འདུག་ཡི་དྭགས་རྒྱག་མཁན་དེ་འདྲ་རེད། མཇལ་ཁ་ཞུ་མཁན་དེ་འདྲ་རེད་འདུག་ད་རྗེ་བཙུན་མི་ལ་ཡིན་ནའི་མར་གླུ་ཅིག་ལེན་དུས་ད་ཁོ་ཚོ་དཔེ་རྨོངས་ཐག་ཆོད་ཅིག་ད་ཁྱེད་རང་སྐྱིད་པོ་རེད་ཤག་ཟེར་ནས་འོ་འདྲ་ཡར་ཞུ་གི་འདུག་བ། རྗེ་བཙུན་མི་ལས་བདེ་བདེ་དྲག་ན་ཀུན་ཀྱང་མཛོད། ང་གཅིག་སྐྱིད་མདོག་ཁ་པོ་ཞིག་མཐོང་གི་འདུག་ན་ཁྱེད་རང་ཚོ་འདྲ་བྱེད་ད་ཟེར་ནས་འོ་འདྲ་གསུང་གི་འདུག་བ། ང་བདེ་བདེ་དྲག་པོ་ཞིག་མཐོང་གི་འདུག་ན། སྐྱིད་མདོག་ཁ་པོ་ཞིག་མཐོང་གི་འདུག་ན། ཁྱེད་རང་ཚོ་ང་ནང་བཞིན་བྱས་ནས་མཚམས་བསྙེན་སྒྲུབ་བྱས་རི་ཁྲོད་ལ་ཡར་བཅར། བླ་མའི་བཀའ་སྒྲུབ་ཆོས་བྱེད་ད་གཅིག་པ་རེད་ཟེར། ཟ་རྒྱུ་འཐུང་རྒྱུ་རྗེ་བཙུན་མི་ལ་ལ་བེར་ཡོད་དེ་རྗེ་བཙུན་མི་ལ་གླུ་ལེན་གཅིག་བྱས་ན་དེ་རྗེ་བཙུན་མི་ལ་མང་འགྲོ་གི་ཡོད། ཁྱེད་རང་ལ་སྐྱིད་པོ་མི་འདུག་ཟེར་ནས། འོ་འདུག་སེ་རེད་བ། འོ་འདུག་སེ་རེད། བྱས་ཙང་ང་ཚོ་བསམ་བློ་བཏང་དགོས་ད་འདི་ཁོ་སེམས་ཀྱི་ཐོག་ནས་འགྲོ་སྟངས་བྱས། ད་སེམས་ཀྱི་རང་མདངས་རྙོག་པ་མི་བྱེད་གསུངས་པ་ལྟར། དཀའ་ངལ་ག་ཚོད་འཕྲད་ནས་སེམས་ཀྱི་ནང་གི་ཅིག་ཆོས་ལ་ཡིད་ཆེས་ཀྱི་དད་པ་ཟེར་ན་ཡང་འདྲ། ང་ཚོ་ཆོས་ལ་བློ་བཞག་ཡག་གི་ཅིག་བསམ་བློའི་ཉམས་རྟོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་པ། ཉམས་ལེན་འགྲོ་སྟངས་ཅིག་དེ་མ་བརླག་བྱེད་ཤོག་གསུངས་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་བ་རེད། ད་བཟོད་པ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཅིག་ཡོད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་ང་ཚོ་ཆོས་བྱས་པ་དང་དེ་འདྲའི་ཁ་ཐུག་ལ་ཡ་དཀའ་ངལ་ག་ཚད་ཡོད་ནའི་ལས་དེ་དང་ལེན་བྱེད་ཡག་གི་བཟོད་པ་དེ་ཡོད་རེད། དཔེར་ན་ང་ཚོ་འབུམ་ཕྱག་ཅིག་ཕུལ་བ་ཡིན་ན་དཀའ་ངལ་དེ་ཚོ་ཡོད་རེད་པ། ལྷག་པར་དུ་ཉི་མ་དང་པོ་གཉིས་པོ་འགོ་བཙུགས་འགྲོ་གི་འདུག་ད་དཔེ་དཀའ་ངལ་ཡོད། ཡང་ཕྱག་500་ཙམ་བཙལ་དུས་ཨ་ནི་500་ལོག་མ་ལོག་གི་འདུག་ད་སྐྱུག་པ་ཤོར་འགྲོ་བྱས་ད་དཀའ་ངལ་ཀུ་ཡུ་གོ་གི་རེད། འདྲ་མ་འདྲ་བྱེད་ཀྱི་རེད་པ། གང་ཚ་ཞིག་ལ་ཉི་མ་གཅིག་བཙལ། ཉི་མ་གཉིས་བཙལ། ཉི་མ་གསུམ་བཙལ་དུས་གང་ཚ་ཞིག་ལ་གོམས་བྱས་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ཡར་ལངས་དུས་ད་མར་ཉལ་ཁྲི་བ་གི་དུས་ལྷང་ལྷང་འགྲོ་ཉེར་ཞིག་དཀའ་ལས་ཧ་ལམ་མེད་འགྱུར་རེད། ཨ་ནི་ཞོགས་པའི་ཐུག་གཅིག་ལ་སྟོང་ཕྲག་གསུམ་ཙམ་བཙལ་ཞུ་གི་རེད། ད་དུས་ཆོག་རེད། ཉི་མ་གཅིག་ལ་སྟོང་ཕྲག་ལྔ་དྲུག་དེ་འདྲའི་བཙལ་འགྲོ་ཉེན་ཅིག་ཡོད་རེད་པ། ད་དུས་ཆོག་རེད་ནི། ད་ཉི་མ་དང་པོ་དེ་ཉི་མ་གཅིག་ལ་500་བཙལ་ཟིན་ནས་ལས་ཁག་པོ་ཡོད་ད། ཉི་མ་གཅིག་ལ་10་བཙལ་བྱས་ཨ་ནི་དཔེ་སྐྱུག་པ་ཤོར་ཟིན་ཉེན་ཅིག་ཡོད་རེད་པ། དཀའ་ལས་ཡོད་ད། དཀའ་ལས་དེ་གི་རྒྱག་རིན་འདུག་ག་ད་དཔེ་ཆ་ཞིག་བལྟས་ཡིན་ན་དཀའ་ལས་ཡོད། དཔེ་ཆ་ཟིན་པ་ཡིན་ན་དཀའ་ལས་ཡོད། དཀའ་ལས་གང་ག་ལ་ཡོད་དེ་རྒྱག་རིན་ཡོད་ད། ད་དེ་ཉིད་ང་ཚོས་ཟེར་ཡག་ཅིག་བཤད་ན་ད་དུང་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་རེད། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ཆོས་བྱེད་པའི་ཁ་ཐུག་གི་དཀའ་ངལ་དེ་གའི་དང་ལེན་དུ་མ་སོང་ན་བྱེད་ཐུབ་པ་བྱེད་ཨ་བསམ་བསམ་གྱི་དེ་འདྲའི་གི་བཟོད་པ་དཔའ་མ་ཞུམ་པ་བྱེད་དེ་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཡག་དེ་ཕན་གནོད་སོགས་གནོད་པ་སྐྱེལ་མཁན་དེ་ལ་ཡང་ཕར་གནོད་ལན་མ་བྱས་པ་བྱས་བྱས་བཟོད་པ་སྒོམ་ཡག་དེ་རེད། འོ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར། ད་མི་ནས་མ་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་འདི་བཤད་ཡག་གཉིས་སུ་འདུག་མཁས་པས་སྡུག་བསྔལ་ཆུང་ཡང་ནི། སེམས་ཀྱི་རང་མདངས་རྙོག་མི་བྱ་ཞེས། ཉོན་མོངས་རྣམས་ཀྱང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་གསུངས་པ་ལྟར། ད་ང་ཚོ་ཆོས་པས་ཅིག་གཡུལ་འགྱེད་ས་འཁྲུག་པ་རྒྱག་ས་དམག་འཁྲུག་རྒྱག་ས་དེ་སུ་ཆགས་བསྡད་ཡོད་ཟེར་ན་ཉོན་མོངས་རེད། མི་མ་རེད། ཕ་ཚོ་ཕ་གིའི་མི་ཟེར་ཡག་ཅིག་གོས་ལོག་གོན་དུ་ཡོད་ཅིག་རྐང་པ་ལག་པ་ཡོད་དུ་མི་ཅིག་ཕ་གིར་བཞག་བྱས་དེ་ངའི་དགྲ་བོ་རེད་བྱས་བྱས་དེའི་ཕར་དྲི་མེད་ད་བེད་སྤྱོད་བཏང་བྱས་སྡོད་ཡག་སོང་དེ་འདྲས་མ་རེད་ད། ཕ་གིར་བཞག་ཡག་དེ་སོ་སོའི་སྐྱེ་བ་སྔ་མའི་པ་ཕ་ཆགས་འདུག་ཨ་མ་ཆགས་འདུག་དགེ་རྒན་ཆགས་འདུག་འོ་མ་ཆགས་བསྡད་ཀྱི་རེད། སྐབས་རེ་སྐབས་རེ་སོ་སོའི་བཟའ་ཚང་ཆགས་བསྡད་ཀྱི་ཡོད་རེད་ད། ཚེ་ད་རེས་ད་དུང་སྐྱེ་བ་བརྗེས་བྱས་ཧ་མ་གོ་བའི་སུ་ཆགས་རེད་མ་གཏོགས་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ལ་དཔེ་པ་ཕ་ཨ་མ་ཆགས་ནས་ཕན་ཐོགས་མཁན་མང་པོ་ཆགས་ཚར་རེད་བ། དེ་ང་ཚོའི་ཆོས་པའི་དགྲ་མ་རེད། ཆོས་པའི་དགྲ་དེ་ནང་བསམ་བློ་ནང་ལ་ཡོད་དུ་ཡོང་གི་ཉོན་མོངས་དེ་རེད་ད། འོ་ཉོན་མོངས་དེ་གཡུལ་འགྱེད་རྒྱུ་རེད་གསུངས་པ། འཁྲུག་པ་བརྒྱབ་ན་དེ་ལ་རྒྱག་རྒྱུ་རེད། ང་ཚོ་མ་སྐྱིད་པོ་བཟོ་མཁན་གང་ཡིན་བསམ་བློ་ནང་ལ་ཡོད་དུ་ཡོང་ཁོང་ཁྲོ་དེ་ཡིན་པ། ཡིན་ནའི་འཁྲུག་ཡོད་དུས་ཨ་ནི་ཞེ་པོ་ཅིག་འཁྲུག་འཁྲུག་གཏོང་། ནང་ལོགས་ཡིན་ནའི་གཅིག་འཁྲུག་ཚར་དུས་ཨ་ནི་གདོང་ནམ་རྒྱུན་ཡིན་ཕྱིན་ནས་ཅིག་དཔེ་འཁྲུག་བྱེད་སྡོད་ཡ་ཅིག་ད་གིན་དཔེ་ཅིག་གད་མོ་བགད་ནམ་རྒྱུན་ཞེ་པོ་ཡག་པོ་ཞེ་པོ་ཅིག་དཔེ་ཅིག་ཕར་ཚུར་ཞེ་ས་ཞིག་ལྟ་བྱས་བྱས་སྡོད་ཡ་ཅིག་བུ་ལགས་དང་བུ་མོ་ལགས་བྱས་ནས་ཞེ་ས་བྱས་བྱས་སྡོད་ཡ་ཅིག་ད་ཡིན་ནའི་ནང་ལོགས་ཡིན་ནའི་གཅིག་འཁྲུག་ཚར་དུས་ད་ཨ་ནི་སྐད་སྨད་བྱས་ནས་སྡོད་ཡ་ཅིག་ཆགས་འགྲོ་འདུག་བ། སྡུག་ཅག་ཞེ་པོ་ཅིག་ད་ནི་ཁ་ཁྲེལ་ཁྲེལ་བྱས་ཏེ་ད་དཔེ་ཁ་ཁྲེལ་ཁྲེལ་དེ་དཔེ་ལོགས་ཀ་ད་སོ་ཏྲ་འགྲེང་དཔེ་དབུགས་ཅི་ད་དཔེ་འཚང་བྱས་དཔེ་ང་ད་ང་ཁྱོད་ད་ཁྱོད་ཕྱིན་དཔེ་སྡོད་ཡ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ནའི་ནང་ལོགས་ཡིན་ནའི་དཀྲུག་མཁན་ཅིག་འདུག་བ། ཕྱི་ལོགས་ནས་དཀྲུག་མཁན་སུ་གང་མི་འདུག་བ། ད་སུས་དཀྲུགས་སོང་ཟེར་ན་ཁོང་ཁྲོ་ཟེར་ཉོན་མོངས་སྡུག་ཅག་ཞེ་པོ་ཅིག་དཀྲུགས་སོང་བ། ཉོན་མོངས་པ་ཟེར་འདུག་བ། ཉོན་མོངས་པ་ཟེར་ཁོ་རའི་དོན་དག་ཅིག་བཞག་ན་ག་རེ་ཟེར་ན་སེམས་རྒྱུད་སྒོ་དུ་མ་ནས་མ་ཞི་བར་བྱེད་པ་དེ་ཉོན་མོངས་པའི་དོན་དག་ཡིན་པ་རེད། སེམས་རྩ་བ་ཉིད་ནས་དཔེ་མ་ཞི་བ་མ་སྐྱིད་པ་བཟོ་མཁན། སྒོ་དུ་མ་ནས་མ་སྐྱིད་པ་བཟོ་མཁན། ཕྱོགས་གང་ས་ཅི་ཐད་ནས་མ་སྐྱིད་པ་བཟོ་མཁན་ཅིག་ལ་ཡ་ཉོན་མོངས་ཟེར་ལབ། ཉོན་མོངས་ཉོན་མོངས་ཟེར་དུས་འོ་དེ་སེམས་མ་སྐྱིད་པ་བཟོ་མཁན་གྱི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཡ་ཉོན་མོངས་ཟེར་ནས་འོ་དེ་ལབ་ཀྱི་ཡོད་རེད་པ། ད་ཁོང་ཁྲོ་དེ་ཉོན་མོངས་ཆགས་སོང་བ། ག་རེ་ཟེར་ན་ཁོང་ཁྲོ་སྐྱེས་ཙང་ད་སྐྱེས་ཚར་ནས་ང་ཚོ་ཞེ་དྲག་ཞུས་ཚར་རེད་པ། ཁོང་ཁྲོ་བྱེད་སའི་མི་ལ་སྐྱིད་པ་རྩ་བ་ཉིད་ནས་མི་འདུག་ག་ད་བྱེད་མཁན་ཁོ་རང་ལ་ཁེ་བཟང་ཞིག་རག་དགོས་ཚུལ་ཞིག་ཁོང་ཁྲོ་བྱེད་མཁན་ཁོ་རང་ལ་སྐྱིད་པ་རྩ་བ་ཉིད་ནས་མི་འདུག་ག་ཁོང་ཁྲོ་སྐྱེས་པའི་སྐད་ཅིག་དེ་ཉིད་དང་ཉི་མ་དེ་ཉིད་ནས་བཟུང་སྟེ་ཁོ་མ་སྐྱིད་པ་ཁོ་ད་གའི་འགོ་བཙུགས་ཚར་འདུག་ག་ད་སྐྱིད་པ་སུ་གང་ལ་མི་འདུག་ག་དཔེར་ན་ང་ཚོ་ཅ་ལག་བརླག་པ་དང་གཅིག་པ་ཅིག་རེད། ད་བརླག་མཁན་ངོས་ནས་དཔེ་ས་སོ་བརླག་སོང་བསམ་ནས་སེམས་ཁྲལ་བྱེད་བྱེད་མ་སྐྱིད་པ་ཅིག་ཡོད་བྱས། བློ་མ་བདེ་ཅིག་ཅིག་ཡོད་བྱས། རྐུ་མཁན་ངོས་ནས་ཚོར་མོ་ངན་སང་སང་གི་བློ་མ་བདེ་བ་ཅིག་ཡོད་རེད་པ། ད་གཉིས་ཀ་སྐྱིད་པོ་ཡོད་མ་རེད། འོ་དེ་སོ་བྱས་ད་ག་ན་ཁོང་ཁྲོ་བྱེད་ས་ཡང་སྐྱིད་པོ་མེད་པ་བྱས། བྱེད་མཁན་སྐྱིད་པོ་མེད་པ་བྱས། བྱས་ཙང་ད་ཉོན་མོངས་ལ་འཁྲུག་པ་རྒྱག་རྒྱུ་རེད་གསུངས་པ་ལ་ཁོང་ཁྲོ་ལ་འཁྲུག་པ་རྒྱག་རྒྱུ་ད་ད་རེས་ང་ཚོ་ཁ་གཏད་བཅག་ས་དེ། འདི་སྤྱོད་འཇུག་ལེའུ་དྲུག་པ་ནང་ནས་ཁ་གཏད་བཅག་ས་དེ་ཁོང་ཁྲོ་ཡིན་པ་རེད། དེ་ལ་ཕར་འཁྲུག་པ་རྒྱག་ཁོང་ཁྲོ་ལ་ཅིག་ཕ་གི་སྒྲུབ་བྱེད་དེ་མ་སོང་ནས་བཤད། རྒྱུ་མཚན་བཤད། རྟགས་གསལ་བཏང་། ཁོ་ལ་དཔེ་ཅིག་ཁྱོད་རང་སྡུག་པ་རེད། ཡིན་པའི་རྒྱུ་མཚན་འདི་འདྲ་ཤོད་རྒྱུ་ཡོད། ཁྱོད་རང་ལ་དགེ་མཚན་མི་འདུག་མི་འདུག་པའི་རྒྱུ་མཚན་འདི་འདྲ་འདི་འདྲ་ཡོད། ཨ་ནི་ཁྱོད་རང་ཅིག་རྟེན་གང་ཟག་ལ་གནོད་པ་དེ་འདྲ་འདི་འདྲ་སྐྱེལ་གྱི་འདུག་དེ་སྐྱེལ་བའི་རྒྱུ་མཚན་འདི་འདྲ་ང་འདི་འདྲ་འདི་འདྲ་བཤད་ཡོད་བཤད་ནས་འོ་ད་དེ་གས་ཤོད་རྒྱུ་ཡོད་མ་རེད། གཡུལ་འགྱེད་ཚེ་ན་གནོད་པ་མང་ཟེར་འདུག་གཡུལ་འགྱེད་པའི་ཚེ་ན་གནོད་པ་ཡོད་རེད་གསུངས་པ། སྤྱིར་བཏང་ནས་ང་ཚོ་གཡུལ་ཟེར་དུས་དམག་འཁྲུག་གི་སྐད་ཆ་རེད། དམག་འཁྲུག་གི་སྐད་ཆ་ཟེར་དུས་ཅིག་ཇ་ཁ་ལག་འཁྱེར་བྱས་གླིང་ག་བཏང་ག་འགྲོ་ཡག་གི་སྐད་ཆ་མ་རེད་པ། གྲི་མེ་མདའ་འཁྱེར་བྱས་གསོད་རེས་བཏང་ག་འགྲོ་ཡག་གི་སྐད་ཆ་རེད་པ། དམག་འཁྲུག་རྒྱག་སོང་ཟེར་དུས་འཁྲུག་པ་ཤོར་སོང་ཟེར་དུས་ཁོ་རང་ནས་སྐད་ཆ་ཡག་པོ་ཞིག་བསྒྱུར་ནི་མ་རེད། ཅིག་ག་ན་སྐྱིད་པོ་རྒྱག་པའི་སྐད་ཆ་མ་རེད་ད། འཁྲུག་པ་གླིང་ག་རང་རྒྱག་ག་འགྲོ་མཁན་ཡོད་མ་རེད་པ། དམག་ས་ཟེར་དུས་ཕར་ཕྱོགས་ཐོག་དེ་ས་ལོགས་ག་རེ་བཟོས་བྱས་དེའི་འཛིང་ག་འགྲོ་ག་བྱེད་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་ང་ཚོ་ཉོན་མོངས་དང་གཡུལ་འགྱེད་ཡོང་དུས་དཀའ་ལས་དེ་ཅིག་ཡོད་རེད། དཀའ་ལས་ཡོད་ཐག་ཆོད་ཡོད་རེད། རེད་དེ་དཀའ་ལས་དེ་གི་ཁྱད་བསད་བྱེད་མཁན་ཡོད་རེད་གསུངས། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་བྱས། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་བཅོམ་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། ད་ང་ཚོ་འཛམ་གླིང་སྒང་ལ་ཡང་འཇིག་རྟེན་སྒང་ལ་ང་ཚོ་འདུག་སེ་ཕར་བལྟས་འགྲོ་དུས་དཔའ་བོ་དཔའ་བོ་ཟེར་ཅིག་ཡོང་གི་རེད་བ། དེ་ཉིད་སྟག་གི་རེད་ཅིག་བཤད་སོང་བ། མི་མང་པོ་གསོད་ཐུབ་མཁན། ཨ་ཁུ་གླེན་རྟགས་ཚ་པོ་ཡོད་མཁན། འོ་དེ་ཞིག་ལ་དཔའ་བོ་ཟེར་ནས་ཕར་ཅིག་དོ་འཛིང་རེས་འདྲ་གང་ག་ལ་དཔའ་མ་ཞུམ་མཁན་བདག་ཐུབ་མཁན་ཞིག་ལ་ཡང་དཔའ་བོ་ཟེར་ནས་མིང་བཏགས་འགྲོ་གི་རེད་བ། དེ་དངོས་གནས་བྱས་ན་དེ་དཔའ་བོ་མ་རེད་གསུངས་པ་རེད། དཔའ་བོ་ངོ་མ་དེ་ག་བ་བརྩི་དགོས་རེད་ཟེར་ན་ཡི་གེ་ནང་ལ་ཡོད་དུས་ཡོད་ཀྱི་དགྲ། ཉོན་མོངས་བདག་འཛིན། ཨ་ནི་ཁོང་ཁྲོ་འོ་དེ་བཅོམ་ཐུབ་མཁན་ཅིག་ལ་དཔའ་བོ་ཟེར་གྱི་རེད། དགྲ་ནང་དུ་སུ་རེད་ཟེར་ན་ཁོང་ཁྲོ་རེད་ད། སོ་སོ་མ་སྐྱིད་པ་བཟོ་མཁན་དེ་ཁོང་ཁྲོ་རེད། གཞན་མ་སྐྱིད་པ་བཟོ་མཁན་དེ་ཁོང་ཁྲོ་རེད། ང་རང་ཉིད་ཀྱི་བར་མཚམས་ལ་མཐུན་སྒྲིལ་དཔེ་མེད་པ་བཟོས་བྱས་དཀྲུག་ཤིང་རྒྱག་མཁན་དེ་ཁོང་ཁྲོ་ཆགས་བསྡད་ཀྱི་རེད། ཁོང་ཁྲོས་དཀྲུག་པ་རེད། ད་ཁ་སང་ང་ཚོ་སྐད་ཆ་བྱུང་སོང་ང་། འཛམ་བུ་གླིང་ལ་དམག་ལངས་ནས་ཕུང་ལ་འཇོག་བྱས་ཅིག་མི་མང་པོ་ས་ཡ་དང་ས་ཡ་ཕྱིན་ནས་གསོད་རེས་རྒྱབ་དུས་ཡ་དེ་ཁོང་ཁྲོ་རེད་འདུག་བ། ཁོང་ཁྲོ་ཟུག་འདུག་བ། འགོ་ཁྲིད་དེ་དང་དེའི་རྒྱུད་ལ་ཁོང་ཁྲོ་ཞིག་སྐྱེས་ཙང་དེའི་བཀའ་བཏང་ནས་ཨ་ནི་མེ་མེ་དེ་དང་དེ་ལག་ལེན་ལ་བསྐྱལ་བྱས། འདྲི་མེད་ན་ལག་ལེན་བསྐྱལ་བྱས་འཚེ་བའི་ཆོས་ལག་ལེན་བསྐྱལ་ནས་མི་མང་པོ་སྲོག་ཤོར་བྱས་འགྲོ་བ་ཅིག་ཡོང་གི་འདུག་བ། ལས་ཀ་དེ་འདྲ་ཅིག་གང་ལས་ཡོང་དུས་ད་མི་གཅིག་པོ་མ་རེད། འབར་རྫས་འདྲ་རེ་རེ་གཡུག་ཞོར་དུས་ད་མི་དང་དུད་འགྲོ་སྲོག་ཆགས་ཐ་ན་བྱ་བྱིའུ་ཡན་ཆད་ནས་ཅིག་གང་ག་པའི་མེ་སྲེག་བཏང་བྱས་ཅིག་ཞེད་སྣང་འདྲ་གང་སྐྱེ་ཤོར་ཅིག་ཡོང་གི་འདུག་བ། ས་ཆ་ཡན་ཆད་ནས་ཅིག་མང་པོ་འཕྲོ་བརླག་བཏང་བྱས་སྡོད་ཡ་ཅིག་ཡོང་གི་འདུག་བ། འབར་རྫས་གཡུག་རེས་བརྒྱབ། དེ་གང་ལ་ག་རེ་ཟེར་ན་ཡིན་འགོ་ཁྲིད་དེ་རྒྱུད་ལ་ཡང་ཁོང་ཁྲོ་ཅིག་སྐྱེས་ཙང་། དེའི་རྐྱེན་བྱས་བྱས་ཨ་ནི་རྡོག་ས་ཞིག་བྱུང་ཙང་དེའི་བཀའ་བཏང་ནས་ཨ་ནི་རྒྱག་ཡག་ཅིག་བྱུང་སོང་བ། དེ་བྱས་ནས་ཡོད་དཀྲུག་མཁན་ངོ་མ་དེ་སུ་ཆགས་དེ་སུ་ཁོང་ཁྲོ་ཆགས་རེད། ད་དེ་ཆ་འཛམ་བུ་གླིང་སྒང་ལ་ཉེན་ཁ་ལྗིད་ཤོས་དེ་ཁོང་ཁྲོ་རེད། བཟོད་པ་ལ་ཡང་དང་ལེན་བྱེད་ཀྱི་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། དེ་གཅིག་ཡབ་ཆུང་ངུ་རུ་བཏང་བྱས་གལ་གཅིག་ཆུང་ཆུང་ཡིན་པའི་བཟོ་ཞིག་བརྩིས། ཨ་ནི་གཅིག་མཚོན་ཆ་བཟོ་ཡག་རེད། གཅིག་དམག་མི་ལ་སྦྱོང་བརྡར་སྤྲོད་ཡག་རེད། དེ་འདྲའི་གི་ཐོག་ལ་ཡང་དང་དོད་ཤུགས་ཆེན་པོ་བྱེད། ད་དང་པོ་དོ་ག་རེ་ཟེར་ན་དགུ་ཐོག་རྒྱག་རེས་རྒྱག་གི་ཡོད་རེད། དགུ་ཐོག་རྒྱག་རེས་རྒྱག་ད་དེ་གཅིག་ཐག་མ་ཆོད་པའི་ཁ་ཐུག་ལ་ཡང་གྲི་རྒྱག་རེས་རྒྱག་གི་ཡོད་རེད། གྲི་ཡག་པོ་མ་ཡོད་ད་ད་དེ་ལས་ཕར་མགྱོགས་ཙམ་ཅིག་དང་མང་ཙམ་གསོད་ཐུབ་ཡག་ཆེད་དུ་མེ་མདའ་བཟོས་པ་རེད། མེ་མདས་བླ་མ་གཅིག་དེ་མེ་སྒྱོགས་བཟོས་པ་རེད། མེ་མདས་མདེའུ་རེ་རེ་མི་རེ་རེ་མ་གཏོགས་གསོད་ཐུབ་ཀྱི་མི་འདུག་དེ་ལས་མེ་སྒྱོགས་བཟོས་བྱས་རྒྱག་ཐེངས་གཅིག་གིས་མི་མང་པོ་ཕར་གསོད་ཐུབ་ཡག་བཟོ་བྱུང་དེ་ཡང་། ད་མེ་སྒྱོགས་ཀྱིས་བླ་མ་གཅིག་དེ་ཨ་ནི་རྡུལ་ཕྲན་མཚོན་ཆ་བཟོས་དུས་ཚབས་ཆེན་པོ་ཞིག་མདེའུ་གཅིག་གིས་མི་མང་པོ་ལུང་པ་དང་བཅས་པ་གང་ག་པས་དེ་རུ་གཏོང་ཡག་རེད། ད་དེ་འདྲའི་གི་ཅིག་ཉེན་ཁ་ཆེན་པོ་ཅིག་གང་ལ་ཁོང་ཁྲོ་བཟོས་དགོས་འདུག་བ། དོ་དོ་གང་ག་ཁོང་ཁྲོ་རྐྱེན་བྱས་ནས་རེད་བ། ད་འདི་ཅག་སོ་སོས་བཟོས་བཟོས་ཚར་དུས་དོ་སོ་སོ་ཞེད་བྱས་བསྡད་ཀྱི་རེད། གཉིས་གཉིས་ཀའི་ཐོག་དེ་གཡུག་མི་དགོས་བསམ་བྱས་གང་ག་ཞེད་བྱས་བསྡད་བྱས། འོ་སྡུག་སྡོད་ཡ་ཅིག་འཛམ་བུ་གླིང་འདི་ད་ད་ལྟའི་འཛམ་བུ་གླིང་གི་གནས་སྟངས་ཅིག་འདི་གང་ག་རེ་འབྲས་བུ་རེད་ཟེར་ན་ཁོང་ཁྲོའི་འབྲས་བུ་རེད། ཕར་ཡག་པོ་ཅིག་རྩད་བཅད་བྱས་དུས་ད་ཁོང་ཁྲོའི་འབྲས་བུ། གསོད་ཡག་དང་དེ་འདྲས་ཀྱི་ཐབས་ཤེས་ལ་ཡ་ཅིག་མྱུར་པོ་མགྱོགས་པོ་འོ་དེ་འདྲས་ཀྱི་ཅིག་ད་སྟོབས་ཆེན་པོ། གསོད་ཡག་ལག་ལེན་རྒྱག་ཡག་ཆེད་དུ་ཨ་ནི་འབར་རྫས་འདྲ་མི་འདྲ་བཟོས་ནས། དོན་རྡོག་རྡོག་དེ་བཟོད་པ་ལ་དང་ལེན་མ་བྱས་པ་བྱས། བཟོད་པ་ལ་དོ་སྣང་མ་བྱས་པ་བྱས། བཟོད་པ་ལ་དགེ་མཚན་མ་བརྩིས་པ་བྱས། ཁོང་ཁྲོ་ལ་དགེ་མཚན་བརྩིས། ཁོང་ཁྲོ་ལ་དང་དོད་བྱས། འདི་ད་ནི་མ་སྐྱིད་པ་ཅིག་གང་ལ་ཡ་ཅིག་འདུག་ཟེར་ལ། ད་ནི་ཞེ་སྡང་ང་འདྲ་གང་སྐྱེས་ཅིག་བསྡད་དགོས་ཡ་ཅིག་འདུག་ཆགས་འགྲོ། གནོད་པ་གང་ག་ཁྱད་བསད་ནས་ཞེ་སྡང་བཅོམ་ཡག་གི་ད་ལམ་ལ་ཕར་ཞུགས་བྱས། ཨ་ནི་དཀའ་སྤྱད་ཉམས་ལེན་བྱས་ནས་སྡུག་ལ། ཅིག་ཕ་གི་ཅིག་ཉམས་ལེན་བྱས་ནས་སྐྱེལ་སྡོད་མཁན་མི་འདི་འདི་དཔའ་བོ་རེད་གསུངས་པ་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཞེ་སྡང་ལ་སོགས་དགྲ་བཅོམ་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ་ཟེར་འདུག་བ། ཁོང་ཁྲོ་ལ་ཁ་གཏད་བཅག་བྱས་ཁོང་ཁྲོ་མར་མེད་པ་བཟོ་ཡག་གི་ཐབས་ཤེས་འཐེན་ནས་དེ་འདྲ་བྱས་སྡོད་མཁན་འདི་དཔའ་བོ་རེད། ད་མི་བསད་བྱས་མི་མང་པོ་གསོད་ཐུབ་མཁན་ཞིག་འདི་དཔའ་བོ་ཟེར་གྱི་མ་རེད་ཟེར། ལྷག་མ་ག་རེ་ཟེར་ན་རོ་ལ་གསོད་པ་དེ་གཅིག་པ་ཆགས་རེད། དེ་ཁྱེད་རང་དཔའ་བོ་མང་པོ་ག་ཚད་ཟེར་ན་ལས་ཁྱེད་རང་མ་བསད་ནས་ཁོ་གང་ཚ་ནས་ཤི་འགྲོ་གི་རེད། ཁོ་གང་ཚ་གང་ཚ་ནས་རྒན་གོག་རེད་འགྲོ་གི་རེད། ཡིན་གཅིག་མིན་གཅིག་གཅིག་བྱས་ནས་རྒན་གོག་རེ་རེ་ཆགས་དགུ་དགུ་ཆགས་མ་ལ་གང་ཚ་གང་ཚ་ནས་ཁོ་ཤི་འགྲོ་གི་རེད། ཁོ་གཞོན་པ་བྱས་ནས་ཤི་འགྲོ། ཁྱེད་རང་མ་བསད་ནས་ཁོ་ཤི་འགྲོ་གི་རེད། དེ་ཧ་ལས་ཡ་ཅང་ཡོད་མ་རེད། ཁྱོད་རས་བསད་ནས་དཔེ་གསོད་མ་ཐུབ་པ་ཅིག་དང་གསོད་ཡ་མེད་རྒྱུ་ཤི་ཡ་མེད་རྒྱུ་ཅིག་བསད་བྱས་ཁྱོད་ཧང་སང་སང་བྱེད་ཡ་ཅང་ཡོད་མ་རེད། ཁོ་རང་དང་པོ་ནས་ཤི་ཡ་ཡོད་རྒྱུ་ཅིག་རེད། རོ་གསོད་པ་དེ་གཅིག་པ་རེད་གསུངས་པ་རེད། དེ་ཁྱོད་རང་དཔའ་བོ་ཟེར་གྱི་མ་རེད། ལྷག་མ་རོ་ལ་གསོད་པ་རེད་ཟེར། ད་དཔའ་བོ་ངོ་མ་ག་རེ་ཟེར་ན་ནང་ལོགས་ཡི་གེ་ཡོད་དེ་ཁྱོད་ཁོང་ཁྲོ་ཟེར་མཁན་གཅིག་འདུག་བ། དེ་བཅོམ་དགོས་ཀྱི་རེད། ག་ཚོད་ང་ཚོ་ཏང་ལ་ཡ། ཤེས་བཞིན་སྲུང་བའི་ལེའུ་ནང་ལ་ཡ་ཕྱིན་སོང་བ། དཔེར་ན་འདི་ནས་བྱས། ལྷ་ས་བི་ཏོ་དང་ང་ཚོ་ད་ལྟ་འདི་དཔེ་ཁྲིད་ཚོགས་ས་འདི་ནས་བྱས་སོ་སོའི་ཤག་བི་ཏོ། ང་ས་ཆ་འདི་གི་ཡིན། རྒྱུ་མཚན་ག་རེ་ཟེར་ན་འདི་ནང་ལ་ཡང་ས་མང་པོ་བྱས་བྱས་ངའི་ཧང་གོག་བཙོག་པ་བཟོ་གི་འདུག་ངའི་རྐང་པ་གནོད་ཀྱི་འདུག་རྐང་པ་ཡང་དམུ་རུ་ཡོང་གི་འདུག་དེ་སོང་ཙང་ཨ་ནི་ང་ས་ཆ་འདི་གི་ཡིན་ཟེར་ནས། དེ་ནས་སྟེང་བུ་བྱུང་ན་ཁག་པོ་རེད་བ། ལངས་ཐུབ་ཡ་མེད་པ། ས་སྟེང་ག་ནས་ལངས། ས་སྟེང་འདི་དག་བཀོ་ཡག་ཏུ་དེ་ཉིད་བཀོ་བས་ག་ལ་ལངས་ཟེར་གི་འདུག་བ། ད་ང་ལྷ་སར་འགྲོ་དུས་འདི་ནས་ཡང་ལམ་ཁ་འབར་འབུར་མང་པོ་འདུག་དེ་སོང་ཙང་ང་ས་སྟེང་བཏིང་གི་ཡིན་ཟེར་གྱི་དུས་ན་ག་བ་ཁྱོད་འགྲོ་སོང་ང་འགྲོ་སོང་ང་བཏིང་གི་མ་རེད་པ། ད་དེ་ལས་ཧང་གོག་གི་དེ་དོག་པ་ཡག་པོ་ཞིག་བརྒྱབ་བཞག་ན་དེ་མ་ནུས་ཚོད་ཞིག་བཟོས་བཞག་ན་ད་གས་འགྲིག་གི་འདུག་བ། ཆུང་ཆུང་ཅིག་ཆེན་པོ་མང་པོ་དེ་ག་ཚད་བཏིང་མ་དགོས་བྱས། ཧང་གོག་གི་དེ་ཕར་སྐྲག་གང་ཞིག་པས། ས་སྟེང་ཐམས་ཅད་ལ་བཀོ་ཡག་པོ་དེ་གཅིག་པུ་ཆགས་སོང་བ། དེ་ནང་བཞིན་ཕྱི་ལོགས་ཀྱི་གྲྭ་པ་དེ་འདྲ་མང་པོ་ང་ཚོས་གསོད་ཀྱི་བསྡད་ནས་གསོད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། གཅིག་བསད་ན་ལས་གཅིག་ལེན་དགོས། གཅིག་བསད་ན་དཔེར་ན་ཁོ་བསད་ཀྱི་བསྡད་ན་ཁོའི་ཨ་ཅག་ཅི་ཅོག་པ་ཕ་ཨ་མ་སྤུན་ཀྱག་དེ་གས་དེ་གས་ལེན་དགོས་རེད། དེ་གས་བསད་ཀྱི་བསྡད་ན་དེའི་ཉེ་འཁོར་དེ་གས་གཉེན་ཉེ་དེ་གས་ལེན་དགོས་རེད། མང་ན་མང་མ་གཏོགས་ཉུང་ཉུང་འགྲོ་ཡ་ཅི་ཡོད་མ་རེད། དེ་ལས་ཕྱི་ལོགས་ཀྱི་དགྲ་བོ་དེ་གང་ནས་ཡོང་སའི་གཞིའི་གཙོ་བོ་གཙོ་བོ་དེ་ནང་ལོགས་ཀྱི་ཁོང་ཁྲོ་ཟ་གཅིག་ཡོང་གི་འདུག་དེ་ནས་ཡོང་གི་འདུག་དེ་བཅོམ་ཞུ་དང་ནི་གང་ག་མེད་པ་ཆགས་དེ་གཅིག་པ་རེད། ས་སྟེང་ཐམས་ཅད་ལ་ལྐོག་གཡོག་བྱས་ད་ས་སྟེང་བཏིང་པ་དེ་གཅིག་པ་ཆགས་རེད་གསུངས་པ་རེད། འོ་དེ་གཅིག་པ་དེ་དཔེ་ཡག་པོ་ཞིག་འདུག་བ། དེ་སེམས་ལ་ཕན་པོ་འདུག་དཔེ་ཡ་མཚན་པོ་འདུག་བ། ད་ཞེད་སྣང་བཅོམ་ཡག་གི་རྩིས་རྒྱག་དགོས་ཀྱི་ཡོད་ད། ཡི་གེ་མེད་པ་བཟོ་དགོས་ཡག་ད་རྩིས་རྒྱག་དགོས་ཀྱི་ཡོད་རེད་གསུངས། ཡི་གེ་དཀྲུག་མཁན་ཡིན་ནའི་དཀྲུག་གི་ཡོད་ད། ཕྱི་ལོགས་ནས་དཀྲུག་མཁན་སུ་གང་ཡོད་མ་རེད། ཁ་སང་ང་ཚོ་ཞུས་ཡིན་པ། གཙོ་གཙོ་ཁོང་ཁྲོ་ཟ་ཡ་ཡང་དེ། ཕ་གིའི་ཁོང་ཁྲོ་ལངས་སུ་བྱས་ནས་ཕ་གི་གཅིག་པོ་ལ་ཡོད་ཡ་མི་འདུག་སོ་སོའི་གཤིས་ཀ་ལ་བརྟག་དཔྱད་བྱེད་དགོས་འདུག་བ། ནམ་རྒྱུན་ང་རྣམ་འགྱུར་བསྟན་ཕྱོགས་དེ་འདྲ་ཞིག་དང་སྐད་ཆ་དེ་འདྲ་ཞིག་ཁོང་ཁྲོ་ཟ་གི་མེད། ད་དེ་རིང་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་སོང་ཟེར་ཅིག་ཡོང་གི་འདུག་བ། ད་དེ་རིང་ངས་སེམས་འཁྲུག་སྟངས་འདི་ག་འདྲ་ཞིག་ཆགས་འདུག་ལ། སེམས་ཡག་པོ་ཡོད་ས་མ་རེད། ད་རང་ནས་ཏིག་ཙམ་འཁྲུག་བསྡད་ཡོད་ས་རེད། དེ་སོང་ཁོ་ཁག་མི་འདུག་ང་དེ་རིང་ཁོང་ཁྲོ་ཟ་དགོས་དེ་ང་ད་རང་ནས་འཁྲུག་ཚར་བསྡད། ཡང་མི་འདུག་ད་ནས་སེམས་ཏག་ཏག་བསྡད་མི་འདུག་དེ་སོང་ཁོ་ཁག་མི་འདུག་དེ་ང་ལས་བྱུང་ཤག་འོ་ཏོ་ཚུལ་གྱི་བློ་ཐུབ་ཀྱི་སྐོར་ལ་ཆོས་པ་ས་དེ་འོ་ཐུག་ཟེར་བ། ཉེས་པ་སྐྱོན་ཆ་ཚང་ལ་གང་ག་སོ་སོའི་སྐོར་ལ་ཚུར་གཡོག་ཐུབ་ནི། དགེ་མཚན་དང་ཡོན་ཏན་གང་ཡིན་པ་གང་ག་མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་ཅིག་རེད་ཕྱིན་ལབ་ཐུབ་མི་བྱུང་དེ་ཆོས་པ་ཚད་ལྡན་རེད། ད་དགེ་མཚན་གང་ག་ང་ཡི་ཡིན། སྐྱོན་གང་ག་ཁྱེད་རའི་རེད་ཟེར་འདུག་དེ་ཆོས་པ་མ་རེད། གྲྭ་ཆས་གོན་པའི་དགེ་སློང་ལ་མོ་ག་ཚད་ཆགས་དེ་མི་རེད། དེ་ཆོས་པ་མེད་པ་རེད། འོ་ད་ཞེད་སྣང་བཅོམ་ཡག་རྩིས་རྒྱག་དགོས་གསུངས་པ་ནང་ལོགས་ཡི་གེ་འདྲ་པོ་ཅིག་འདུག་བ། དེ་མ་སྐྱིད་པོ་མ་སྐྱིད་པོ་བཟོ་མཁན་གང་ག་དེ་ཡིན་པ། ད་ཁ་སང་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། བཟའ་ཚང་མ་འཆམ་པ་བཟོ་མཁན་འདི། ཆོས་གྲོགས་ནང་ཕན་ཚུན་མ་འཆམ་པ་བཟོ་མཁན་འདི། དགེ་རྒན་དགེ་ཕྲུག་ཕར་ཚུར་ལ་དམ་ཚིག་མ་འཆམ་པ་བཟོ་མཁན་ཁོ་ཆགས་བསྡད་ཀྱི་འདུག་བ། འོ་ད་ཁོ་མེད་པ་བཟོ་ཡག་དེ་གལ་ཆེན་པོ་རེད། ཁོ་མེད་པ་བཟོ་ཐུབ་ན་དཔའ་བོ་རེད་གསུངས་པ། དེ་མ་ཡིན་པའི་མི་གསོད་རྟ་རྒྱུག་བྱེད་མཁན་ཞིག་ལ་དཔའ་བོ་ཟེར་གྱི་མ་རེད། དཔའ་བོ་མ་རེད། ག་རེ་ཟེར་ན་ཁོ་རོ་གསོད་པ་དེ་གཅིག་པ་རེད་གསུངས་པ། ལྷག་མ་རོ་ལ་གསོད་པའོ། དཔེར་ན་མི་མང་པོ་བསད་ཤོད་ཅིག་ཁྱེད་རས་དཔའ་བོ་ཟེར་ན་ལས་དོན་དངོས་ཐོག་ཐོག་ཚུར་ཁྱོད་དམྱལ་བ་འགྲོ་ཡག་ལས་ཀ་ད་ཤན་པའི་ལས་ཀ་སོགས་བྱེད་ཀྱི་ཡོད་རེད་པ་ད། གལ་སྲིད་ཁྱེད་རས་མ་བསད་ནས་ཁོ་གང་ས་གང་ས་ནས་ཤི་འགྲོ་གི་རེད། ཁོ་ཤི་ཉིན་དེ་འདྲ་རེད། ད་ལྟའི་ངོས་ནས་ཆ་མཚོན་ནས་ལོ་གང་ལ་གང་འཚམ་སླེབས་ཚར་རེད་ཁོ་རང་། མི་ཚེ་མང་ཆེ་སྐྱེལ་ཚར་རེད། ད་སྐྱེལ་ཚར་བ་དང་སྐྱེལ་རྒྱུ་བྱས་ནས་སྐྱེལ་ཚར་མང་ཆེ་ལ་སྐྱེལ་རྒྱུ་ཉུང་གི་བསྡད་ཤག་དེ་སོང་ན་ད་ཁོ་གང་ས་ནས་ཤི་འགྲོ་གི་རེད། ཁྱེད་རས་མ་བསད་ནས་ཁོ་ཤི། གཅིག་བྱས་ནས་སང་གནངས་ཤི་གི་འདུག་བ། ཤི་འགྲོ། གཅིག་བྱས་ནས་ད་རུང་ཤི་ཡོད། དེ་ཁྱེད་རས་གསོད་དགོས་ཡ་ཅང་མི་འདུག་བ། དེ་ཧ་ལས་ཀྱི་མ་རེད་གསུངས་པ་ད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། ཁོང་བ་སྤངས་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཡག་པོ་འདུག་ག་འདི། ད་ང་ཚོ་སྡུག་བསྔལ་ཡོང་དུས་ད་ཁོང་ཁྲོ་གཙོ་བོ་དེ་ག་བ་བརྟེན་ནས་ཡོང་དགོས་ཟེར་ན་སྡུག་བསྔལ་བརྟེན་ནས་ཡོང་གི་དཀའ་ངལ་བརྟེན་ནས་ཁོང་ཁྲོ་ཡོང་གི་བསྡད་ཡོད། མི་གཞན་པས་སྤྲད་ཤེས་ཡོང་གི་དཀའ་ངལ་ཟེར་ན་ཡང་འདྲ། གཙོ་གཙོ་བོ་དེ་བྱས་ན་དཀའ་ངལ་དེ་སོ་སོའི་སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་བྱུང་གི་ཡོད་ཅེས་འདུག་བ། ང་ཚོ་ནང་པ་སངས་རྒྱས་པའི་སྲོལ་དུ་བདེ་སྡུག་ཡོངས་རྫོགས་ལ་གང་ག་ཕ་གིའི་ཕྱི་ལོགས་དེ་ནས་ཅིག་ཀུ་ཅོ་ཟེར་མཁན་ཅིག་དང་། ཕར་ཕྱོགས་ཕ་གིའི་ཅིག་བྱེད་པ་པོ་དེ་འདྲ་ཞིག་བཞག་བྱས་དེའི་ཚུལ་སྤྲད་ཤོག་ཟེར་ན་མ་ཡིན་པ། ཨ་ནི་བདེ་སྡུག་མྱོང་བ་པོ་གང་ཟག་དེ་དག་དེའི་ལས་ཀྱི་སྟོབས་ཀྱིས་ནང་གི་སེམས་པའི། སེམས་བྱུང་སེམས་པའི་ལས་ཀྱི་སྟོབས་ཀྱིས་བརྟེན་ནས་བྱུང་བསྡད་རྒྱུ་ཅིག་ལ་ཡང་ནང་པ་སངས་རྒྱས་པ་ཞིག་འདུག་སེ་ལ་གྲུབ་ཀྱི་ཡོད་རེད་པ། བདེ་སྡུག་ཡོངས་རྫོགས་ལ་གང་ནང་སེམས་ལ་བརྟེན་ནས་བྱུང་བ་མ་ཉིད་ཅིག་ལ་ཡང་ནང་པ་སངས་རྒྱས་པ་ཞིག་དེ་ལ་གྲུབ་ཀྱི་ཡོད་རེད་པ། ད་དཀའ་ངལ་འཕྲད་ཅིག་བྱས་འདུག་ད་ང་ཚོ་མཛུབ་གུ་ཕར་ཕྱོགས་ལ་བཙུགས་ཀྱི་རེད། ཁོས་བཟོས་སོང་ཞེས་ཕར་ཕྱོགས་ལ་བཙུགས་ཀྱི་རེད་དེ། ཡག་པོ་ཅིག་བསམ་བཏང་ཉིན་ནི་ཕར་ཕྱོགས་བཙུགས་ཡ་བསྡད་ཤོག་མ་རེད། སོ་སོས་ལས་ཅིག་བསགས་ཚར་ཤག་རེད། ལས་རྩ་བ་ཉིད་ནས་མ་བསགས་པ་ལ་ང་ཚོ་འབྲས་བུ་མྱོང་ཡ་ག་བ་ཡོད། ལས་མ་བྱས་པ་དེ་མི་འཕྲད་པ་ཟེར་གྱི་ཡོད། ལམ་རིམ་ནང་ལ་མ་ང་ཚོ་ས་བཅད་ནས་མར་བཀྲམ་ཡོང་དུས་ཏོ་ལས་བྱས་པ་ལས་འཕེལ་ཕྱིན་པ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མ་ཟོས་པ་ཟེར་འདུག་སེ་ཡོང་གི་ཡོད་པ། ད་ལས་མ་བྱས་པ་དང་མི་འཕྲད་པ་ཟེར། ང་ཚོས་ལས་མ་བསགས་ན་ང་ཚོ་དེ་འབྲས་བུ་དེ་མྱོང་དགོས་ཡ་ཡོད་མ་རེད། ང་ཚོས་ལས་བྱས་ཚར་རེད། ལས་བྱས་ཚར་བ་ཙམ་དུ་མ་ཟད་པའི་ལས་བྱས་ནས་རྣམ་སྨིན་དེ་བཤགས་སྡོམ་བྱེད་ཡ་མ་བྱུང་བ་བྱས་ནས་བསྡད་ཤོད་ཙང་ད་ལྟ་རྣམ་སྨིན་དེ་སྨིན་བྱས་ང་ཚོ་དཀའ་ངལ་དེ་དག་དེ་མྱོང་གི་ཡོད་རེད། དཔེར་ན་ན་ཚ་ཡོང་གི་ཡོད་རེད། བསམ་ན་མ་སྐྱིད་པ་ཡོང་གི་ཡོད་རེད། བྱ་བ་ལམ་འགྲོ་མ་རྒྱུག་པ་དེ་འདྲ་ཡོང་གི་ཡོད་རེད། དེ་སོང་དེ་མི་གཞན་པ་གཅིག་ལ་ཕར་ཞྭ་མོ་གཡོག་བསྡད་མི་འདུག་ག་ད་རེད་དེ་ང་ཚོ་ཕ་གིར་ཞྭ་མོ་གཡོག་གི་བསྡད་ཀྱི་ཡོད་རེད་གསུངས་པ་དེ་ཏོག་ཙམ་ནོར་འཁྲུལ་ད། ད་གིན་དེའི་སོར་བྱས་སོ་སོ་ནང་ལོགས་ནས་སེམས་འཁྲུག་གང་ག་དཔེ་གཅིག་ཏག་ཏག་མ་བསྡད་པ་དེ་ཡིན་ནའི་ནང་ལོགས་ནས་འཁྲུག་ཚར་དུས་པ་དེ་ཕར་བཞག་མི་གཞན་པ་གཅིག་ལ་ཕར་མཛུབ་གུ་བཙུགས་བྱས་ཁོས་བཟོས་ཟེར་གྱི་བསྡད་ན་མི་དྲང་པོ་མེད་པའི་ལས་ཀ་སུ་ཆགས་འགྲོ་གི་ཡོད་རེད་པ། གཅིག་ནས་དེ་ནས་གཉིས་ནས་གཅིག་ང་ཚོ་གཅིག་ནད་ན་ཚས་མཚོན་པའི་སྡུག་བསྔལ་བྱུང་བ་ཡིན་ནའི་དེ་མ་སྐྱིད་པ་ཞིག་དགོས་པ་ཅང་ཡོད་མ་རེད་གསུངས་པ་རེད། སྡུག་བསྔལ་བྱུང་ན་དགའ་ཚོར་དགོས་རེད། ག་རེ་ཟེར་ན། གཞན་ཡང་སྡུག་བསྔལ་སྡུག་བསྔལ་ལ་ཡོན་ཏན་ཡོད་རེད། ག་འདྲའི་ཡོན་ཏན་ཡོད་རེད་ཟེར་ན། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། སྡུག་བསྔལ་ལ་དགའ་ཚོར་སྒོམ་དགོས་ག་རེ་ཟེར་ན་སྡུག་བསྔལ་ལ་ཡོན་ཏན་ཡོད། ཁོ་ལ་ཁྱད་ཆོས་ཡོད་རེད་གསུངས་པ་རེད། ཕན་ཐོགས་ཡོད་རེད། ག་རེ་ཟེར་ན་སྡུག་བསྔལ་མང་པོ་འཕྲད་པ་ནི་སོ་སོའི་དྲེགས་པ་འཇོམས་ཀྱི་རེད། ང་རྒྱལ་དཔའ་བོ་དང་དུ་མ་བཅག་གི་རེད། ང་ཚོ་ལུང་པའི་ནང་ལ་ཕར་བལྟས་དུས་ད་ལ་ཡོང་གི་རེད། དགོན་པའི་ནང་ལ་ཕར་བལྟས་དུས་ད་ལ་ཡོང་གི་རེད་པ། ན་ཚ་དེ་འདྲ་བྱས་དེ་འདྲ་ཁ་ཁའི་འཕྲད་མྱོང་མེད་དུ་འཇོག་གི་མི་དེ་གོམ་པ་སྐྱོད་དུས་ཡང་མ་འདྲ་ཟེར་བྱས་པའི་ལས་ཤེས་ཁྲ་ཁྲ་བྱས་པའི་སྤོ་སྐྱེ་སྐྱེ་ཞིག་རྒྱབ་འགྲོ་ཉེན་ཤོར་རེད་པ། ད་ནི་དཀའ་ངལ་འདི་ཁ་ཁའི་འཕྲད་མྱོང་མེད་དུས། ད་ཏིག་ཏིག་འཕྲད་མྱོང་ཡོད་དུས་འཇོག་དུས་ཨེ་ན་གོམ་པ་སྐྱོད་དུས་མ་གཅིག་ཞི་ལིང་པོར་ཅིག་མདོག་ཁ་པོ་ཞིག་རྒྱབ་བྱས་འགྲོ་ཉེན་ཅིག་ཁོ་གཅིག་ཏིག་ཏིག་དཀའ་ངལ་འཕྲད་མྱོང་ཡོད་དུས་འཇོག་དུས་དཀའ་ངལ་དེ་ཁོ་མ་ང་རྒྱལ་དེ་མ་བཅག་ཅིག་མཉམ་མ་བཅག་གི་ཡོད་རེད་པ། ང་རྒྱལ་སྤོབས་པ་ཆེ་ཤོས་ཤིག་ང་ཅིག་མེད་ན་སུ་ཞིག་ཡིན་བསམ་བསམ་ག་དེ་འདྲས་ཀྱི་ང་རྒྱལ་སྤོབས་པ་ཆེ་ཡ་དེ་མ་བཅག་ཡོང་གི་དེ་གི་རེད། དེ་སུས་བཅག་སོང་ཟེར་ན་སྡུག་བསྔལ་དེ་དཀའ་ངལ་དེ་བཅག་སོང་བ། དཀའ་ངལ་དེ་མ་འཕྲད་པ་ན་ཁོ་ད་ལྟའི་མི་ཉམ་ཆུང་དེ་འདྲ་མ་རེད་ད། ཉམ་ཆུང་འདི་རྩ་བ་ཉིད་ནས་མ་རེད། དེ་སོང་སྡུག་བསྔལ་གྱིས་ང་ཚོའི་རྒྱུད་ལ་ཡོད་དུས་འཇོག་གི་ང་རྒྱལ་དང་སྤོབས་པ་དང་དྲེགས་པ་དེ་ཚོ་མ་གཅིག་བཅོམ་གི་འདུག་ག་ཡོན་ཏན་གཅིག་འདི་འདུག་ག་སྐྱོ་བས་དྲེགས་པ་སེལ་བར་བྱེད། ན་ཚ་བྱུང་གི་འདུག་ཏོ། ཨ་ནི་གཞི་ནས་སེམས་དང་སྨོན་ལམ་རྒྱག་ང་ཚོ་དངོས་གནས་ད། སྙིང་ཁོང་རུས་པ་རང་གི་གཏིང་ནས་སྨོན་ལམ་རྒྱག་དེ་ན་ཚ་བྱས་དཀའ་ངལ་འཕྲད་ནས་གཞི་ནས་ལྟ་གི་རེད། དེ་དུས་ལྟ་གི་རེད། ནམ་རྒྱུན་དུས་རྒྱུན་དུ་སྨོན་ལམ་དངོས་གནས་ངོ་མ་ངོ་ད་ཅི་ཅི་ལྟར་ཁག་པོ་རེད། རྒྱག་གི་ཡོད་ཟེར་ག་བྱེད་ཀྱི་དེ་རྒྱག་གི་མ་རེད། འོ་དེ་རེད། ཅེས་རྒྱག་གི་མ་རེད། ད་སོ་སོ་ལ་དོ་སྣང་ཅིག་ན་ཚ་སོང་དུས་ཡང་ན་སོ་སོའི་ཕ་མ་སྤུན་ཀྱག་སོང་དུས་ན་ཚ་འདྲ་བྱུང་དཀའ་ངལ་འདྲ་བྱུང་དུས་ཨ་ནི་སེམས་ཀྱི་གཏིང་ནས་སྨོན་ལམ་སྐྱེ་གི་རེད་བ། དེ་ནས་ཡིན་ད་དཀོན་མཆོག་གིས་མཁྱེན་སོང་། དེ་ནས་ཅིག་སྨོན་ལམ་ཡར་རྒྱབ་དུས་དེ་དཔེ་100%ཐམ་པ་དཀོན་མཆོག་ལ་བློས་བཀལ་ཅིག་ད་རྒྱག་གི་མི་འདུག་བ། དེ་བྱས་དུས་སེམས་ཀྱི་གཏིང་ནས་སྨོན་ལམ་རྒྱག་མཁན་སུས་བཟོས་སོང་ཟེར་ན་དཀའ་ངལ་འདིས་བཟོས་སོང་བ། ད་རེས་དཀའ་ངལ་འདི་འཕྲད་པ་ལ་བརྟེན་ནས་ ཁོས་སེམས་ཀྱི་གཏིང་ནས་སྨོན་ལམ་ཞིག་རྒྱག་གི་མ་གཏོགས་དཀའ་ངལ་དེ་མ་འཕྲད་པ་ཡིན་ན་ཁོས་སེམས་ཀྱི་གཏིང་ནས་སྨོན་ལམ་རྒྱག་གི་མི་འདུག་ག། སེམས་ཀྱི་གཏིང་ནས་སྨོན་ལམ་ཞིག་བརྒྱབ་ཙང་སྨོན་ལམ་དེ་ལ་ལས་ཕན་ཡོན་མ་འདྲ་ཅིག་ཡོད་རེད་པ། ད་དེ་བྱུང་ཡག་དེ་སུས་བྱུང་སོང་ཟེར་ན་དཀའ་ངལ་དེ་བྱུང་སོང་བ། ང་ཚོ་ཁྱིམ་པ་མི་ནག་ནང་ལ་ཕར་བལྟས་དེ་ནས་བསྡད་ཡོང་གི་འདུག་ག། ནམ་རྒྱུན་དུས་རྒྱུན་དུ་ཆོས་ཞུ་རང་དྲན་གྱི་མ་རེད། རྡོ་ན་ཚ་སུ་དང་འདྲ་བསྡད་བྱུང་སོང་། ཨ་ནི་གཞི་ནས་ཆོས་རེ་དྲན་བྱས་ཨ་ནི་ཞབས་བརྟན་ཞག་སྐོར་བཙུགས་འགའ་ཞིག་རེད་པ། ནམ་རྒྱུན་ཧ་ཧུ་བལྟས་ཤོག་ཞིག་རེད་པ། བྱས་ཙང་ཁོ་ཏིག་དེ་བྱུང་ན་ཡག་པོ་འདུག་ག། འོ་དེ་ཟེར་ཁོ་སྡུག་བསྔལ་དེ་ང་ཚོ་དཔེ་ང་ཚོ་མི་དགོས་ཟེར་ཡ་ཡོད་མ་རེད། སྡུག་བསྔལ་ལ་ཁྱད་ཆོས་ཡོད་རེད་ལ་ཁོ་རང་ཁོ་རང་ལ་བསམ་བློ་བཏང་ཡ་ཆོས་རེད། འོ་དེ་རེད། ཕྱོགས་དང་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མ་བྱུང་ཡང་ང་ཚོས་རྩིས་བཏང་། སོ་སོ་སྒེར་ལ་སྡུག་བསྔལ་འཕྲད་བསྡད་ཡ་དེ་མ་བྱུང་བསམ་བསམ་བསམ་བཏང་རྒྱུ་ཡོད་མ་རེད། ཨོ་ཁོ་ལ་ཁྱད་ཆོས་འདྲ་འདྲ་འདུག་ག། སྡུག་བསྔལ་འདྲ་འདུག་ག་བསམ་བསམ་བཏང་ཆོག་ག། དཔེར་ན་མི་དཔེ་གཅིག་གཟུགས་པོ་ཡ་རིང་པོ་སྐེམ་ཆུ་ཡག་པོ་ཐང་པོ། ཡག་པོ་ཅིག་ཡོད་ན་ཁོ་དེ་ལ་དཔག་པའི་ང་རྒྱལ་སྤོབས་པ་ཅིག་ཡོང་གི་རེད་པ། ང་ད་ཅིག་དགའ་རོགས་ཅིག་ཡོད་ཨ་བསམ་བསམ་ཅིག་དྲན་གྱི་རེད་པ། ད་ཅིག་ཁ་མིག་ཡུལ་དུ་ཏག་ཏག་མ་བསྡད་པ་བྱས་རྐང་པ་ལ་ཏག་ཏག་མ་བསྡད་པ་བྱས་ན་ད་ང་ད་ཁོང་ཚོ་ད་འགྲིག་ཡ་མེད་ཨ། ང་ཡང་ཅིག་དབང་པོ་མ་ཚང་བ་བྱས་ཅིག་ཏག་ཏག་མ་བསྡད་པ་བྱས་ཨ་བསམ། ཁོ་མ་ཉམ་ཆུང་ཞིག་འདུག། ཁོ་བཅག་སོང་ང་དེ། ཁོ་མིས་བཅག་མ་རེད་ད་སོ་སོས་བཅག་མ་རེད། དེ་ཡག་པོ་འདུག་ག། དཀའ་ངལ་སྡུག་བསྔལ་དེ་འདྲ་ཞིག་ཡོད་ན་མི་ཉམ་ཆུང་ཡག་པོ་བཟོ་གི་འདུག་ག། འོ་ཡ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། སྐྱོ་བས་དྲེགས་པ་སེལ་གྱི་རེད། ཨ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ། ད་སོ་སོ་ལ་སྡུག་བསྔལ་དེ་དང་དེ་འཕྲད་ཡོང་དུས་དང་དེ་དང་འདྲ་བའི་རིགས་མཐུན་པའི། ཨ་ནི་སྡུག་བསྔལ་མང་པོ་ཡོད་དེ་འདྲ་སྡུག་བསྔལ་གྱིས་མནར་བསྡད་རྒྱུ་དེ་འདྲའི་རིགས་མཐའ་དག་ལ་ཡང་སྙིང་རྗེ་སྐྱེ་ཡོང་གི་རེད། ཨ་ཙི་ད་ཁོང་ཚོ་ང་དང་གཅིག་པ་རེད། སྡུག་བསྔལ་གྱིས་མནར་ཤག་སྙིང་རྗེ་ཉག་ལ་ད། ད་གང་འདྲ་ཅི་འདྲ་སྡོད་རྒྱུ་ནི་བདེ་བ་རེད། འོ་དེ་ད། ཕར་ཕྱིན་ནང་ལ་ཡང་། བྱང་ཆུབ་སེམས་དཔས་རང་གི་རྒྱུད་ལ་ཡོད་དུ་འཇོག་གི་སྡུག་བསྔལ་དེ་ཆེད་དུ་གཉེར་ནས་ཕར་མ་སྤངས་གསུངས་པ་ལ། ཆེད་དུ་གཉེར་ནས་མ་སྤངས་ན། ཉན་ཐོས་དང་རང་སངས་རྒྱས་ཀྱིས་ནི་རང་གི་རྒྱུད་ལ་ཡོད་དུ་འཇོག་གི་སྡུག་བསྔལ་དེ་གི་ཆེད་དུ་གཉེར་ནས་ཕར་སྤང་གི་ཡོད་རེད་པ། བྱང་ཆུབ་སེམས་དཔའ་ཡིན་ན་རང་གི་རྒྱུད་ལ་ཡོད་དུ་འཇོག་གི་སྡུག་བསྔལ་དེ་ཆེད་དུ་གཉེར་ནས་ཕར་མ་སྤངས་གསུངས་པ་རེད། ད་དེ་ག་ལ་དགོས་ཟེར་ན་ཡོད་དུས་རང་ལ་རྒྱུད་ལ་ཡང་ཅིག་ནད་ན་ཚས་མཚོན་པའི་ལུས་ཀྱི་སྡུག་བསྔལ། ད་ནད་ན་ཚ་ཟུག་ལ་སེམས་མ་སྐྱིད་པ་ལ་སོགས་པ་དེ་འདྲ་གི་ཟག་བཅས་ཀྱི་ལུས་འདིས་སྟོན་པའི་ཟུག་པའི་ད་གདགས་གཞི་ཕུང་པོ་ལ་ཚུར་མཚོན་པའི་སྡུག་བསྔལ་སྣ་ཚོགས་པ་ཅིག་མང་པོ་ཞིག་རང་གི་འཚོ་བ་འདིའི་སྟེང་དུ་མྱོང་ཚོར་དངོས་ཀྱི་སྟེང་ནས་རང་ལ་ཡོང་གི་འདུག་ན་དེའི་སྟེང་ནས་ཨ་ནི་སེམས་ཅན་གཞན་པ་ལ་ཕར་བསམ་བློ་བཏང་ཡག་དེ་རྒྱ་ཆེ་བ་དང་ཕུལ་ཆེ་བ་མྱུར་བ་ཟབ་པ། ཡག་པོ་བྱུང་དགོས་རེད་བརྟན་པོ། ད་སོ་སོ་དཔེ་སྐྱིད་པོ་རྒྱག་པ་སང་ཅིག་ག་ནས་ཕྱིས་བྱས་པ་ན་མི་གཞན་པ་ལ་ཕར་བསམ་བཏང་ས་དེ་ཁག་པོ་ཁག་པོ་རེད་ད། དཔེ་ཁག་པོ་རེད། ང་ཚོ་དཔེ་ཆ་བཞག་ན། འཚོ་བའི་ཉམས་མྱོང་རྒྱུན་ནས་མེད་དུ་གཅིག་དང་དཀའ་ངལ་དང་དེ་འདྲ་ཁེ་ཁེ་ཆུང་ཆུང་སྒང་ལ་དཀའ་ངལ་འཕྲད་མྱོང་མེད་དུ་གཅིག་གིས་མི་གཞན་པའི་དཀའ་ངལ་ལ་བསམ་བཏང་དགོས་ཟེར་དེ་ཕལ་ཆེར་ཁག་པོ་རེད། ཧ་ལམ་ཡོང་གི་མ་རེད་ད། ད་ཆུང་ཆུང་སྒང་ནས་དཀའ་ངལ་རེ་ཏོག་ཙམ་རེ་འཕྲད་མྱོང་ཡོད་པ་བྱས་གཅིག་འཚོ་བ་དང་ག་ས་ག་ལ་དཀའ་ངལ་ཏོག་ཙམ་ཡོང་རྒྱུ་ཞིག་ཧ་གོ་ཐུབ་རྒྱུ་བྱས་ནས་དེ་མི་གཞན་པ་ལ་ཕར་བསམ་བཏང་ཞིག་ཁོས་གཏོང་ཤེས་ཀྱི་རེད། ག་རེ་ཟེར་ན་སོ་སོ་ཏོག་ཙམ་མྱོང་བ་ཡོད་ཙང་ཉམས་མྱོང་ཡོད་ཙང་། ད་ཞེ་དྲག་ང་རང་ཚོའི་རྒྱུད་ལ་ང་ཚོ་བྱུང་ན་ང་ཐ་ན་མཉམ་པའི་སེམས་ཅན་ཐམས་ཅད་ལ་བསམ་བཏང་མཁན་དེ་ཡིན་པ། དེ་བྱས་ནས་སོ་སོ་ལ་ད་ལྟ་ནད་ན་ཚས་མཚོན་པའི་དཀའ་ངལ་སེམས་ཁྲལ་ལ་སོགས་པ་དེ་གའི་ག་ཚོད་ཡོང་གི་འདུག་ད་ལྟ་ལས་ཚེ་འདིའི་སྡུག་བསྔལ་བྱས། ད་ཚེ་ཕྱི་མ་ང་ཚོ་དམྱལ་བ་རེད་ཡི་དྭགས་དུད་འགྲོ་དེ་འདྲ་ལ་ཡ་ད་ལྟ་ང་ཚོ་ཐང་རྦད་དེ་ག་ལ་ཆོས་བྱས་སྐྱེ་མ་དགོས་པ་ཞིག་ང་ཚོ་ད་ལྟ་དཔེ་གདེང་ཚོད་ཆ་ཚང་ཞིག་ང་ཚོ་ཡོད་མ་རེད། ག་འདྲས་ཤི་འགྲོ་ཡིན་ན་བསམ་ཚུལ་ཕྱི་མ་དང་གདེང་ཚོད་རྒྱུན་ཡོད་མ་རེད། ཨའུ་ག་འདྲས་ཤི་འགྲོ་ཡིན་ན། སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་གི་ཡོད་ན་སྐྱེ་གི་མེད་ན་ག་འདྲས་ཤི་འགྲོ་ཡིན་ན་ང་ཚོ་གདེང་ཚོད་རྒྱུན་ནས་མི་འདུག་ག། བློ་མ་བདེ་ཤིག་ཤིག་ཅིག་གི་སྟེང་ནས་སྡོད་ཡག་བཟོ་ཞིག་ཆགས་འདུག། ད་འདི་འདྲ་ཅིག་གི་གནས་སྟངས་ཅིག་གི་སྟེང་ནས་སོ་སོ་ལ་ཡང་ཚེ་འདིའི་སྡུག་བསྔལ་མང་པོ་ཞིག་བྱས། སྐྱེ་བ་ཕྱི་མའི་སྡུག་བསྔལ་ད་ལྟ་ཧ་ལམ་ཅིག་མྱོང་ཡག་དང་མ་མྱོང་གཉིས་བྱས་ན་མྱོང་ཐག་ཉེ་ཉེ་གཉིས་ཤིག་མྱོང་བ་ཁྱད། དེ་འདྲའི་ཅིག་གི་གནས་ཚུལ་ཅིག་བསམ་ཚུལ་ཅིག་གི་སྟེང་ནས་ཨ་ནི་བྱུང་ན་ང་ཐ་དང་མཉམ་པའི་སེམས་ཅན་ཐམས་ཅད་ངང་ཚུལ་ལ་ཕར་བསམ་བཏང་ནི་ཡིན་ན་གཏོང་བདེ་པོ་འདུག་ག། དཔེ་གཏོང་བདེ་པོ་འདུག་ག། སེམས་ཅན་ཐམས་ཅད་ང་དང་གཅིག་པ་རེད་བསམ་ཞིག་ཕར་བཏང་བསྡད་པ་ན། ད་སོ་སོ་དཔེ་སྐྱིད་པོ་སྐྱིད་ཤང་ཅིག་ལ་ག་གེ་མེད་དུ་འཇོག་ཅིག་ལ་སྡུག་བསྔལ་མེད་པ་ག་གེ་མེད་དུ་འཇོག་ཅིག་ལ་བསམ་བློ་བཏང་བཞག་ན་དེའི་སྟེང་ནས་སེམས་ཅན་ཐམས་ཅད་ལ་ཕར་འཁྱེར་ཟེར་ཡ་དེ་ཁག་པོ་ཁག་པོ་ཆགས་ཚར་རེད། དཔེ་ཁག་པོ་ཆགས་ཚར་རེད། དཔེ་ཁག་པོ་ཆགས་ཚར་རེད་ད། དེ་སོང་ཙང་ཨ་ལེ་སྔོན་ལ་ཡང་སོའི་དོན་བསམ་སྟངས་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། དཔེ་གལ་ཆེན་པོ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ལ་སྡུག་བསྔལ་གྱིས་ཕན་ཐོགས་ཀྱི་ཡོད་རེད། རིགས་གཅིག་ལ་ཡང་དཀའ་ངལ་འཕྲད་ཡོང་དུས་དང་གནོད་བྱེད་ཆོས་བྱེད་ཡག་བསམ་བློ་དང་ནང་ཐོབ་བྱེད་དོན་གཉེར་རིགས་གཅིག་ཡོད་རེད། ད་ཆོས་ཀྱི་ཉམས་རྟོགས་ཅིག་ག་ལ་གང་འཚམ་ཞིག་ཡར་སླེབས་ཡོང་པའི་ཁ་ཐུག་ལ་ཡང་ཅིག་དཀའ་ངལ་འཕྲད། དེ་འདྲའི་འཕྲད་ཡོང་དུས་དེ་གནོད་རྒྱུ་ཕར་བཞག་ནས་དེ་ཕན་ཐོགས་ནས། རྐྱེན་ངན་ལམ་ཁྱེར་ཟེར་ཅིག་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སེམས་བསྐྱེད་སྒོམ་པའི་གྲོགས། འཁོར་བའི་ཉེས་དམིགས་སྒོམ་ཡག་གི་གྲོགས། ད་དུང་ན་འཁོར་བ་པ་ལས་སྙིང་རྗེ་སྐྱེ་གི་གསུང་གི་འདུག་བ། དཔེར་ན་སོ་སོ་ལ་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་འདིས་མཚོན་པའི་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ཡོང་བསྡད་ཀྱི་དེ་ནང་བཞིན་བྱས་ནས་ང་དང་འདྲ་བའི་ད་མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ངང་ཚུལ་ད་ག་རང་རེད་ཨ་བསམ། ཨ་ནི་སེམས་ཅན་ཐམས་ཅད་ལ་ཕར་སྙིང་རྗེ་དེ་སྐྱེ་ཡོང་གི་རེད་གསུངས་པ་རེད། སྡུག་བསྔལ་ལ་བསམ་བློ་བཏང་སྐྱེ་ཡོང་གི་རེད། ག་རེ་ཟེར་ན་སྙིང་རྗེ་དང་བརྩེ་གདུང་ཟེར་ཡ་དེ། ཟ་རྒྱག་ཏུ་འཇུག་ཁ་ཡོད་དུ་འཇུག་ཅིག་ལ་བལྟས་བྱས་བརྩེ་གདུང་སྐྱེ་དགོས་རེད་མ་གཏོགས་ག་ས་ཡག་ས་ཅིག་ལ་དམིགས་བྱས་བརྩེ་གདུང་སྐྱེ་ཡ་བལྟས་ཤོག་མ་ད། ག་ས་ཡག་ས་ཅིག་ལ་དམིགས་བྱས་བརྩེ་གདུང་ཟེར་མ་དེ་འདོད་ཆགས་རེད། ཡིད་དུ་འོང་བའི་དངོས་པོ་ཅིག་ལ་དམིགས་ནས་སྐྱེ་ཡ་དེ་ལ་འདོད་ཆགས་ཟེར། བརྩེ་གདུང་ཟེར་ལབ་དུས་དུ་ཅིག་ཕ་གི་དཀའ་ངལ་འཕྲད་འདོད་ཅིག་ལ་དམིགས་བྱས་ཨ་ནི་བརྩེ་གདུང་བསམ་བློ་བཏང་དགོས་རེད་པ། དེ་བྱས་ཏེ་ང་ཚོ་སེམས་ཅན་ཐམས་ཅད་ལ་བརྩེ་བ། སེམས་ཅན་ཐམས་ཅད་ལ་སྙིང་རྗེ། སེམས་ཅན་ཐམས་ཅད་ལ་བྱམས་པ་ཟེར་དུས་སེམས་ཅན་ཐམས་ཅད་ལ་ད་ལྟ་ཅིག་དཀའ་ངལ་སྡུག་བསྔལ་ག་ཚད་མྱོང་གི་ཡོད་རེད། འོ་དེ་ལ་དམིགས་བྱས་ཨ་ནི་ང་ཚོ་བསམ་བཏང་དགོས་རེད། འཁོར་བ་པ་ལ་སྙིང་རྗེ་སྐྱེ་སྟངས་དེ་འདྲ་ཡིན་པ། སོ་སོ་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བ་ཅིག་ལ་ཡ་མི་ལ་ཕར་བསམ་བཏང་སོང་དེ་ཁག་པོ་རེད། ང་ཚོ་རྟགས་ལ་ཡ་ཕྱིན་ཚར་སོང་ང་། རང་ལ་དོན་དུ་དེ་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། སོ་སོ་ཚོ་ལ་གཉིད་ལམ་དུ་རེད། དེ་འདྲ་བཏང་མྱོང་ཡོད་མ། སོ་སོ་འཁོར་བའི་སྣང་བ་དང་སྡུག་བསྔལ་འདྲ་ཡིན་པ་དེ་རྒྱུན་ནས་བསམ་བློ་མ་འཁོར་བ་ཞིག་ལ་ཡ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་སྐྱེལ་གྱི་ཡིན་ཟེར་ཏེ་མ་ཡོང་བའི་ལས་ཀ་ལ་ཆགས་འགྲོ་གི་རེད་པ། དེ་སོང་ཙང་ད་སྡུག་བསྔལ་ལ་ཁྱད་ཆོས་དེ་འདྲ་ཡོད་རེད་གསུངས་པ་རེད། ང་ཚོ་མ་དགའ་བ་མ་བྱེད། ཁོ་ལ་བསམ་བཏང་ཡོད་རེད་ད། ཁོ་ལ་བསམ་བློ་བཏང་བྱས་ཡ་ད་སྡུག་བསྔལ་དེ་འདྲ་རེད་ཤག་ང་ཚོ་ག་རེ་ཟེར་ན་ལུས་ཐོག་འདིའི་སྟེང་ན་ང་ཚོའི་མྱོང་ཚོར་དངོས་ཀྱི་སྟེང་ནས་གཅིག་མྱོང་གི་ཡོད་རེད་པ། ང་ཚོས་སྡུག་བསྔལ། བསམ་བློ་ནང་ལ་ཡང་ཚོར་བ་མི་བདེ་བ་ཞིག་གཅིག་རེད། ད་དེ་ལ་ཡང་ལུས་ཚོར་སྡུག་བསྔལ་དང་སེམས་ཚོར་སྡུག་བསྔལ་བྱས་ནས་གཉིས་སླེབས་བྱས་ཚོར་བ་སྡུག་བསྔལ་མི་འདྲ་བ་མང་པོ་ཞིག་ང་ཚོ་མྱངས་བསྡད་ཀྱི་ཡོད་རེད་པ། ད་དེ་ངང་ཚུལ་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བསམ་བཏང་ནས་གཏོང་བདེ་པོ་ཆགས་མི་འདུག་ད་དེ་ཚོ་ཉམས་རྟོགས་དངོས་གནས་རེད་ད། འདི་ཕལ་ཆེར་རྒྱལ་སྲས་ཞི་བ་ལྷ་ཁོ་རང་གིས་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་ནང་ལ་ཡང་ཉམས་ལེན་སྐྱེ་ཡག་གི་དེ་འདྲས་ཀྱི་འགག་སྡོམ་དེ་འདྲས་ཡིན་གྱི་རེད། འདི་གསུངས་ཡོད། དེ་ཚོ་ཞུ་གི་རེད་འདུག་ག་བཀའ་མོལ་ཡག་པོ་ཧ་ལས་པ་རེད་འདུག་ག་འཁོར་བ་པ་ལ་སྙིང་རྗེ་སྐྱེ་ཡེ་བྱས། དེས་མཚོན་ནས་ཨ་ནི་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཆོག་གི་རེད། ད་སྡིག་ལ་འཛེམ་ཞིང་དགེ་ལ་དགའ། སོ་སོའི་ངོས་ནས་བསམ་བློ་བཏང་སོང་ན་སྡིག་པ་ལ་འཛེམ་གྱི་རེད། ཡ། ང་སྡུག་བསྔལ་དགོས་འདོད་མེད་མཁན་གྱི་མི་གཅིག་ལ་ཡ་སྡུག་བསྔལ་སྨིན་ཡོང་དུས་ད་སྡུག་བསྔལ་གྱི་རྒྱུ་དེ། སྡུག་བསྔལ་ཕར་མེད་པ་བཟོ་ཡ་དེ་ཚེར་མ་བཏོན་པ་ནང་བཞིན་ནི་མེད་པ་བཟོ་ཡ་ཡོད་མ་རེད། ཁབ་ཀྱིས་བཏོན་བྱས། སྡུག་བསྔལ་རང་གི་ངོ་བོ་ཚེར་མ་བཏོན་པ་བཞིན་དུ་བཏོན་མི་ནུས་པས་ཟེར་བ་སྤང་མི་ནུས་པས་ཟེར་འདི་ཡོད་རེད་པ། ད་ག་ཅི་རེད་ཟེར་ན་ཁོ་སྡུག་བསྔལ་དེ་ག་ནས་བྱུང་འདུག་རྩད་གཅོད་གཏང་རྒྱུ་དེ་རེད། ཁོ་ད་ལྟ་མ་དགའ་ས་དེ་ག་པར་དགའ་གི་ཡོད་མ་ཟེར་སྡུག་བསྔལ་ལ་དགའ་གི་ཡོད་མ་རེད་པ། དཔེར་ན་འདི་ནས་མར་ཐིགས་པ་བརྒྱབ་བྱས་མདོག་ཅིག་ས་ཆེན་དང་དེ་གའི་གང་ག་དཔེ་ཆ་དང་གང་ག་རློན་པ་བཟོ་གི་འདུག་ན། ད་ཡིག་གང་ལ་ཡང་ཕྱིན་ཅི་ཐིགས་པ་དེ་ག་ནས་བརྒྱབ་འདུག་བལྟ་དགོས་ཀྱི་ཡོད་རེད་པ། ཐིགས་པ་རྒྱག་ས་ནས་བལྟ་དགོས་ཀྱི་ཡོད་རེད་པ། རྩད་གཅོད་ཡི་གེ་ཡང་བལྟ་ག་འགྲོ་གི་རེད་མ་གཏོགས་དེ་ཞིབ་འཇུག་བཟོ་གི་དེ་ནས་ཡི་གེ་ཐིགས་པ་ལས་ནས་མ་རང་འཇགས་མ་རྒྱག་རྒྱུ་རེད་པ། ཆར་པ་ག་དུས་བཏང་ན་དེ་དུས་རྒྱག་ཡིན་ནའི་བཟོ་ལྟ་བཟོས་ཤིག་མེད་ན་ནི་ནས་ག་ཚད་བཟོ་ག་བྱེད་ན་ལ་ཡིན་ནའི་ཐིགས་པ་རྒྱག་རྒྱུ་གཏན་འཁེལ་རེད། དེ་ནས་ག་ཚད་དཔེ་འགྱིག་ཤོག་དེ་ག་ཚད་བཟོས་ཤིག་མེད་ན་ཐིགས་པ་རྒྱག་རྒྱུ་གཏན་འཁེལ་རེད་ད། ག་ཟེར་ན་གཅིག་ཆུ་དུ་མ་སོང་ན་ནི་ཡི་གེ་སྐམ་པོ་ཡིན་ནའི་བཀག་ཐུབ་དུ་ཡོད་མ་རེད་པ། ཆུ་ཡིན་ནའི་ཆུང་ངུ་ཡིན་ནའི་བཀག་མ་ཐུབ་པ་རེད། ཆུང་ངུ་ཡིན་ནའི་རླན་ཞུས་ཙང་མི་ནས་ཤ་མེད་ནས་ག་ཚད་བཀག་ག་བྱས་ན་ཡིན་ནའི་མར་རྒྱུག་རྒྱུག་པ་དེ་ཉིན་མཚན་མེད་ལ་ཁོ་རྒྱུག་དགོས་རེད་པ། དེ་སོང་ཙང་ཆུ་བཀག་ཐུབ་ཡ་ཡོད་མ་རེད་ད། དེ་སོང་ད་དེ་ནས་ཡ་དེའི་རྗེས་ཆུ་དེ་ག་ནས་ཡོང་གི་འདུག་དཔེ་ཡ་དེ་རྗེས་ཡི་གེ་ཆུང་ངུ་བུ་དུ་དེད་དགོས་རེད་ད། ཡིན་ནའི་ཆུང་ངུ་དེ་ནས་ཨ་ན་ག་འདྲས་སེ་བཀག་བཀག་དོ། ཆུང་ངུ་ཁོ་རང་ཕར་ཆ་ཚང་ཕར་བཀག་བཀག་དོ། དེ་ནས་ཕར་ཡོར་བུ་གཞན་པར་ཅིག་ལ་ཁྲིད་དགོས་བཀག་དོ། ཁོ་ཅིག་བཟོ་དགོས་རེད་པ། བསམ་བཏང་དགོས་རེད་པ། ཆུ་སོ་སོའི་ཁང་པ་ནང་ལ་ད་ཤག་ནང་ནས་མ་ཡ་རྩིས་བཏང་དགོས་པ། དེ་ནང་བཞིན་ནས་ན་ཚ་གིས་མཚོན་པའི་དཀའ་ངལ་མང་པོ་ཞིག་ཡོང་གི་འདུག་ན་དཀའ་ངལ་དེ་ག་ནས་བྱུང་འདུག་འོ་དེ་རྩད་གཅོད་ཡག་པོ་བཏང་། ད་ང་ཚོས་ག་རེ་བྱེད་དགོས་ཟེར་ན་དཀའ་ངལ་དེ་གྲོང་པས་བཟོས་སོང་། ཁོས་བཟོས་སོང་། ཡེ་ཡེ་ཡེས་བཟོས་སོང་། མེ་མེ་མེས་བཟོས་སོང་། ཨ་མོ་རྒྱ་མི་ལྷས་བཟོས་སོང་། ཀླུས་བཟོས་སོང་། འདི་རེད་པ། ད་དཀའ་ངལ་དེ་སོ་སོའི་ལས་ཀྱིས་བཟོས་པ་རེད། ལས་དང་ཉོན་མོངས་གཉིས་ཀྱིས་བཟོས་འདུག་པ། དེ་བཞིན་དུ་ད་སྡིག་པས་བཟོས་ཤིག་ཡོད་རེད། སྡིག་པ་ལ་བརྟེན་ནས་དཀའ་ངལ་ཡོང་གི་ཡོད་རེད། སྐྱེ་བ་སྔ་མ་ལ་ང་ཚོས་མི་དགེ་སྡིག་པ་མང་པོ་བསགས་རེད། དེ་སོང་ཡ། ད་ང་དཀའ་ངལ་མྱོང་མ་ཐུབ་མཁན་གྱི་མི་གཅིག་ལ་ཡ་དཀའ་ངལ་དེ་འདྲ་སྨིན་ཡོང་དུས་དཀའ་ངལ་གྱི་རྒྱུ་དེ་སུ་ཆགས་འདུག་ཟེར་ན་མི་དགེ་བ་ཆགས་ཤག་ངས་སྐྱེ་བ་སྔོན་མ་ལ་ཡ་ལས་ངན་པ་འདི་འདྲ་འདི་ལྟ་བུ་བསགས་པ་ལ་བརྟེན་ནས་ད་རེས་དཀའ་ངལ་འདི་འདྲ་འདི་ལྟ་བུ་ཞིག་བྱུང་ཤག་དེ་སོང་ན་ད་ངས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་དཀའ་ངལ་མྱོང་དགོས་ཀྱི་མི་འདུག་ན་ད་སྡིག་པ་བསགས་རྒྱུ་མི་འདུག་ཨང་བསམ་བསམ་ཞིག་གི་སྟེང་ནས་སྡིག་ལ་འཛེམ་ཡག་དེ་ཡོང་གི་ཡོད་རེད་གསུངས་པ་རེད། འདི་སྡིག་ལ་འཛེམ་ཡག་དེ་སུས་བྱུང་སོང་ཟེར་ན་དཀའ་ངལ་དེའི་བཀའ་དྲིན་གྱི་དབང་གིས་སྡིག་ལ་འཛེམ་ཡག་དེ་བྱུང་སོང་ང་། ད་ལྟ་ན་ཚ་དང་དཀའ་ངལ་དེ་དངོས་སུ་འཕྲད་དུས་ཙང་ཨ་ནི་དེའི་དབང་གིས་ད་སྡིག་པ་བསགས་རྒྱུ་མི་འདུག་ག་བསམ་བསམ་ཅིག་འོ་དེ་བྱུང་སོང་ང་། ཨ་ནི་དགེ་བ་བསགས་དགོས་བསམ་བསམ་ཅིག་འོ་དེ་ནས་ཡོང་དགོས། དེ་སོང་སྡུག་བསྔལ་ལ་ཡོན་ཏན་མང་པོ་འདུག་ག་ང་ཚོས་མ་དགའ་བ་བྱེད་ཡག་མི་འདུག་གསུངས་པ་རེད་ད། ཕྱོགས་གཅིག་ནས་སྡུག་བསྔལ་དང་དཀའ་ངལ་དང་དེ་ཚོ་མ་འཕྲད་ཡག་རྩིས་བཏང་། ཅེས་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་ཡག་རེད། བསོད་ནམས་བསགས་ཡག་རེད། ཆོས་བྱེད་ཡག་རེད། དེ་འདྲའི་གི་ཐོག་ནས་མི་གཅིག་དཀའ་ངལ་མ་འཕྲད་ཡག་རྩིས་བཏང་། ཅི་སྟེ་ཉི་མའི་དཀའ་ངལ་འཕྲད་སོང་ནས་དེ་དཔའ་ཞུམ་བྱས་མ་འགྲོ་ཡག་ཡང་ཁོ་གཅིག་བསམ་བློ་གཏོང་ཕྱོགས་གཞན་པའི་ཐོག་ནས་གཅིག་བསམ་བློ་བཏང་ཡག་དེ་གཅིག་ཡོང་གི་བསྡད་ཀྱི་འདུག་བ། ང་ཚོ་ཉི་མ་བློ་སྦྱོང་གི་དུས་ལ་བྱུང་བ་དེ་གཅིག་པ་ཆགས་རེད། སྤྱིར་བཏང་ནས་འབྱུང་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས་བྱས་ནས། ཆོས་སྐྱོང་ལ་ཕྲིན་ལས་བཅོལ། འབྱུང་པོ་ལ་གཏོར་མ་བྱིན། དེ་འདྲའི་གི་ཐོག་ནས་གཅིག་དཀའ་ངལ་མ་བྱུང་ཡག་གི་གཅིག་ད་ནད་ན་ཚས་མཚོན་པའི་བར་ཆད་མ་བྱུང་ཡག་གི་རྩིས་ཤིག་བཏང་གི་ཡོད་པ། ཆོས་སྐྱོང་ལ་ཕྲིན་ལས་བཅོལ་དེ་འདྲ་བྱས་ནས་བར་ཆད་མ་གཏོང་ཨ་ཕྱིན་དེ་འདྲ་ལབ། ད་རྒྱ་ལ་བར་ཆད་བྱུང་བའི་དབང་བཏང་མིན་ནས་ཡང་དེའི་རྐྱེན་བྱས་ནས་ཆོས་བྱེད་ཀྱི་བསམ་བློ་དེ་འཐོར་བྱེད་དུ་ཡག་སོང་ནས་མེད་པ་བྱས། ཡང་ཁོ་བློ་སྦྱོང་སྒང་ལ་འགྲོ་ཐུབ་ཡག་གཅིག་དེ་མི་དཔའ་བོར་དང་དེ་བྱས་འདུག་ཁོ་གནོད་ཡག་རྒྱུ་ནི་ཡང་གྱོང་རྒྱུ་ནི་རག་གི་ཡོད་མ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ས་བྱ་བ་ད། ད་ཁོ་དཀའ་ངལ་བྱུང་ནས་ཁོས་ཕ་གི་ཡག་པོ་ཞིག་འཁྱེར་ཐུབ་ཀྱི་ཡོད་རེད། བསམ་བློ་བཏང་རྗེས་བཀྲ་ཤིས་ལོ་ལེགས་བྱས་ནས་ཕུན་སུམ་ཚོགས་ཐག་ཆོད་ཐོག་ནས་འཁྱེར་ཐུབ་ཀྱི་བསོད་ནམས་བསགས་ཡག་གི་རྐྱེན་འགྲོ་གི་ཡོད་རེད། ཡང་དཀའ་ངལ་མ་འཕྲད་པ་ཞིག་གཟུགས་པོ་བདེ་མོ་ཐང་པོ་ཞིག་བྱུང་དུས་ནས་ལས་ཁོས་ཆོས་བྱེད་ཡག་བྱས་བསོད་ནམས་བསགས་ཡག་བྱས་དེ་འདྲའི་གི་རྐྱེན་ནས་འཁྱེར་ཐུབ་འདུག་བ། དེ་བྱས་ནས་མི་དེའི་གྲས་ཀྱི་དེ་ན་ནའི་ཁེ་བཟང་རེད། མ་ན་ནའི་ཁེ་བཟང་རེད་ད། ཡག་པོ་བསམ་སྟངས་འདུག་དཀའ་ངལ་འཕྲད་ནའི་ཁེ་བཟང་རེད། དཀའ་ངལ་མ་འཕྲད་ནའི་ཁེ་བཟང་། ཁོ་གྱོང་རག་ཅེས་ཡོད་མ་རེད་ད། ད་རིགས་གཅིག་ག་ཅིག་གོ་ཟེར་ན་དཀའ་ངལ་མ་འཕྲད་པ་གི་དུས་ལ་ཨོ་ཙོ་དེ་དཀའ་ངལ་འདུག་སེ་འཕྲད་པ་དང་ལམ་སང་དཔེ་སོབ་ཏི་ག་ལ་ད་ལས་ཤོག་ཅིག་ཡོང་གི་ཡོད་རེད་པ། འོ་དེ་མ་བྱེད་ཡིན་གསུངས་ཡོད་རེད། དཀའ་ངལ་དང་ནད་ན་ཚ་དང་དེ་ཚོ་ལ་སྐྱོན་དུ་མ་ལྟ། དེ་ཚོ་ལ་དགེ་མཚན་མང་པོ་ཡོད་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཕྱི་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ད་ཁྱེད་རང་གིས་སྡུག་བསྔལ་གྱི་འབྱུང་གནས་དེ་ལ་ཁྲོ་དགོས་ཀྱི་ཡོད་ན། དཔེར་ན་ངས་དགྲ་བོ་ལ་ཁོང་ཁྲོ་ཟ་གི་འདུག་ང་དགྲ་བོ་ལ་ཁོང་ཁྲོ་ཟ་གི་འདུག་དགྲ་བོ་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དགྲ་བོ་ཁོས་ང་ལ་སྡུག་བསྔལ་བྱུང་སོང་ང་། ང་ལ་སྡུག་བསྔལ་བྱུང་ཡག་ང་ལ་དཀའ་ངལ་བྱུང་ཡག་གི་འབྱུང་གནས་དེ་རྒྱུ་རྐྱེན་དེ་ཁོ་ཆགས་འདུག་པ། དེ་སོང་ན་ང་ཁོ་ལ་ཁོང་ཁྲོ་ཟ་གི་ཕྱིན་འདུག་སེ་ལབ་ཡིན་ན། ཨ་ནི་ཁྱོད་མཁྲིས་པ་ལ་ཁོང་ཁྲོ་ཟ་ད། མཁྲིས་པའི་ན་ཚ་དེ་ལ། ག་རེ་ཟེར་ན་མཁྲིས་པའི་ན་ཚ་དེའི་རྐྱེན་བྱས་ནས་ཁྱོད་ལ་མ་སྐྱིད་པ་བཟོ་གི་འདུག་པ། མ་སྐྱིད་པ་ཡོང་ཡག་གི་འབྱུང་རྩ་གཅིག་མཁྲིས་པའི་ན་ཚ་ཆགས་འདུག་པ། ཕོ་བ་ན་ཚ་ཆགས་འདུག་པ། མགོ་བོའི་ན་ཚ་ཆགས་འདུག་པ། དེ་སོང་ཙང་། ཕ་ནས་ཚུར་མ་སྐྱིད་པ་བཟོས་པའི་དགྲ་འདྲ་ཡིན་པ་གང་ཞིག་ལ་ཡང་། ཁྱོད་རས་མཁྲིས་པའི་ན་ཚ་དེ་ཕར་དེ་བཞག་ཨ་ནི་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོས་མ་སྐྱིད་པ་བཟོས་སོང་ཕྱིན་ལྐུགས་པའི་ལས་ཀ་རེད་འདུག་ག་ཟེར་གྱི་ཡོད་ད། འདི་དྲང་པོ་མི་འདུག་ག། ད་དུང་དངོས་གནས་རིག་པ་ཚ་པོ་འདུག་ག། དཔེ་ཡག་པོ་འདུག་ད་ཁོ་ནི་དངོས་གནས་ཅིག་ང་ཚོ་ཅིག་ཁོང་ཁྲོ་མི་རེ་བྱས་ཅིག་ང་ཚོ་ཕར་ལ་དགྲ་གཏོང་ཡ་རེ་བྱས་ནས་ཁོ་ཁ་བྲལ་རག་མི་འདུག་ག། དེ་འདྲའི་བསམ་བློ་བཏང་ཤེས་དེ་འདྲ་བཤད་ན། དཔེར་ན་རེད་དེ་ད་ལྟོས་ཨ། མི་ད་ཁོ་དཔེ་ཆ་བཤད་ན་ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ཁོ་དགྲ་བོ་དེ་ལ་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁོས་ང་མ་སྐྱིད་པ་བཟོ་གི་འདུག་ཁོས་ང་སྡུག་བསྔལ་སྦྱིན་གྱི་འདུག་ཟེར་ལབ་ཡིན་ན། ད་ཁྱོད་རང་སྡུག་བསྔལ་སྦྱིན་མཁན་ལ་མང་པོ་འདུག་ག། ཁྱོད་རའི་རྒྱུད་ལ་མཁྲིས་པའི་ན་ཚ་ཞིག་འདུག་དེས་སྡུག་བསྔལ་ཅིག་སྦྱིན་གྱི་འདུག་ག། ཁྱོད་རང་མཁལ་མ་ཐང་ཐང་མི་འདུག་ག། མཁལ་མའི་ན་ཚས་སྡུག་བསྔལ་ཅིག་སྦྱིན་གྱི་འདུག་ག། མཚམས་མཚམས་ཆམ་པ་རྒྱག་ཡོང་དུས་ད་ཆམ་པའི་ན་ཚས་ཁྱོད་སེམས་མ་སྐྱིད་པ་བཟོ་གི་འདུག་ག། ཁྱོད་རང་སེམས་མ་སྐྱིད་པ་བཟོ་མཁན་ལ་ཡ་མི་དེ་གཅིག་པོ་རེད་མི་འདུག་ག། ཁྱོད་མང་པོ་འདུག་ག། ད་མང་པོ་ཡོད་པའི་ནང་ནས་གཞན་པ་དེ་ག་གང་ག་ཕར་བཞག་ཞིག་མི་དེ་ཚོས་དོགས་འདྲི་བརྒྱབ་བྱས་ཁོས་ང་སེམས་མ་སྐྱིད་པ་བཟོས་སོང་ལབ་དགོས་ཁྱོད་དྲང་པོ་མ་རེད་པ་ཟེར་གྱི། འོ་དེ་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས། དཔེར་ན་ང་ཚོ་མོག་མོག་ཅིག་བཟོས་པ་ཡིན་ན་ཤ་དགོས་རེད། གྲོ་ཞིབ་དགོས་རེད། ཨ་ནི་མེ་བཏང་ཡག་གི་མེ་ལྕེ་དང་དེ་འདྲ་དགོས་རེད། ཨ་ནི་མེ་ལྕེ་ཡིན་སྟོང་པ་ཡོང་གི་མ་རེད་པ། དེ་ནང་ལ་ཡང་བུ་དང་དེ་འདྲ་མང་པོ་དགོས་རེད། ཕྱོགས་གཏོགས་དགོས་ཀྱི་འདུག་ཨ། ཅིག་མོ་ཙག་དང་ཧ་ཡང་དང་དེ་འདྲ་མང་པོ་དགོས་ཀྱི་འདུག་ཨ། ད་དུང་ཕུན་སུམ་ཚོགས་པ་འདྲ་བྱུང་ན་ཨ་ནི་བཙོང་རེད། མེ་ནི་འདྲ་མི་འདྲ་དགོས་ཀྱི་འདུག་ཨ། ད་དེ་གའི་དཀྱིལ་ནས་རྒྱུ་རྐྱེན་མང་པོ་ཡོད་པ་གཅིག་གི་ནང་ནས་མོག་མོག་ག་རེ་བཟོས་པ་ཟེར་ལབ་དུས་ད་དེའི་དཀྱིལ་ནས་གཙོ་བོ་སོར་གཅིག་ཚུར་སྒྲུག་བྱས་དེ་བཟོས་པ་རེད་ཟེར་གྱི་བསྡད་ན་དེ་སྐྱག་རྫུན་རེད་པ། དྲང་པོ་བཤད་ཡོད་མ་རེད་པ། ད་ཁྱོད་རའི་བསམ་བློའི་ནང་ལ་མ་སྐྱིད་པ་བཟོ་མཁན་མང་པོ་ཡོད་རེད། རེད་དེ་མ་སྐྱིད་པ་བཟོ་མཁན་མང་པོ་ཡོད་ནས་མི་གཅིག་ཚུར་སྒྲུག་བྱས། ད་སྐད་ཆ་རེ་ཅིག་ཚིག་ཐེ་མེད་ཏིག་ཏིག་རེ་བཤད་མཁན་ཅིག་འོ་དེ་ཚུར་སྒྲུག་བྱས་ཁོས་མ་སྐྱིད་པ་བཟོས་ཟེར་གྱི་དེ་འདི་དྲང་པོ་མི་འདུག་ག་ཟེར་གྱི། ཁྱོད་སྐྱག་རྫུན་རེད་མི་འདུག་གས། ད་ང་ཚོ་ཁོང་ཁྲོའི་ཕྱོགས་རེ་བྱས། གལ་སྲིད་ཞི་བ་ལྷ་ཁོང་ཁྲོ་ལ་བརྟག་དཔྱད་བཏང་མཁན་གྱི་ཕྱོགས་རེ་བྱས་ན་ང་ཚོ་དེ་ག་རེ་ལབ་རྒྱག་བྱས་འདུག་ལབ་ཡ་མི་འདུག་ག། ད་ང་ཚོ་སྡོད་ཀྱི་རེད་མ་གཏོགས། ཁྱེད་ཀྱིས་ལབ་ཡ་རང་མི་འདུག་ག། དངོས་གནས་རེད། མ་སྐྱིད་པ་བཟོ་གི་ཟེར་གྱི་རེད། མ་སྐྱིད་པ་བཟོ་མཁན་མང་པོ་འདུག་ག། དཔེར་ན་ང་ཚོ་མི་གང་ག་སོ་སོ་གང་ག་ལ་ཡ་ན་ཚ་སོ་འདྲ་དེ་དེ་རེད་ཡོད་རེད། དོ་ན་ང་མ་སྐྱིད་པ་བཟོ་ཡོང་གི་འདུག་ག། མ་སྐྱིད་པ་བཟོ་མཁན་ཕྱོགས་གཏོགས་འདུག་ག། ཕྱོགས་གཏོགས་ཡོད་པའི་ནང་ནས་མི་གཅིག་གཞན་པ་གང་ག་ལ་ཁོང་ཁྲོ་མ་ཟ་བ་ཅིག་ཁོ་གཅིག་པོ་ལ་ཁོང་ཁྲོ་ཟ་དགོས་པ་རྒྱུ་མཚན་ག་རེ། དཔེར་ན་ཁྱོད་རང་ད་ལྟ་མཁྲིས་པ་ཐང་པོ་མི་འདུག་ག། མཁྲིས་པ་ཡག་པོ་མི་འདུག་ག། དེ་སོང་ཙང་ཁྱོད་རང་མཚམས་རེ་མཚམས་རེ་མཁྲིས་པའི་ན་ཚའི་དབང་གིས་མ་སྐྱིད་པ་བཟོ་གི་འདུག་ག། སེམས་འཁྲུག་འཁྲུག་འདུག་ག། མཁྲིས་པ་ན་ཡོང་དུས། ཨ་ནི་མཁྲིས་པ་ལ་ཁོང་ཁྲོ་ཟ་ད། ད་ཡིན་ན་མཁྲིས་པའི་ན་ཚ་ཁོང་ཁྲོ་ཟ་ད། ངས་མ་སྐྱིད་པ་གང་ག་མཁྲིས་པས་བཟོས་སོང་ཟེར་འདུག་སེ་ལབ་ད་དེ་བཟོ་གི་ལབ་ཀྱི་མི་འདུག་ག། ཡང་མ་སྐྱིད་པ་གང་ག་མི་གཞན་མི་རིགས་ཅིག་ལ་མཛུབ་གུ་བཙུགས་བྱས། ད་ཁྱོད་རང་ཅི་ལྟར་འདུག་ག་ཟེར་གྱི་རེད། མ་སྐྱིད་པ་བཟོ་མཁན་མི་མང་ཅིག་རྒྱུ་རྐྱེན་མང་པོ་འདུག་སྟེ། ཡིན་གཅིག་མིན་གཅིག་གི་མཛུབ་གུ་བཙུགས་ས་མི་རིགས་ཅིག་དགོས་རེད་པས་ཟེར་ད། ཡིན་གཅིག་མིན་གཅིག་གི་མི་རིགས་ཅིག་མཛུབ་གུ་བཙུགས་དགོས་རེད་པས་ཟེར། ད་དངོས་གནས་རེད་བ། ད་དངོས་གནས་རེད་དོ། ཨ་མ་རིག་པ་ཡག་པོ་ཞིག་བཏང་འདུག་བས་ཡ་མཚན་ཨ། ད་ལབ་ས་རག་མི་འདུག་བ། ཁ་རྒྱུན་གྲགས་ས་རག་མི་འདུག་བལྟས་སྡོད་ཀྱི་རེད་མ་གཏོགས་ག་གེ་བྱས་རག་མི་འདུག་བ། ད་གཙོ་བོ་དེ་ང་ཁོ་ལ་ཁོང་ཁྲོ་ཟ་གི་ཟེར་རྒྱུ་མཚན་ད་ག་རེད་བ། ག་རེ་ཟེར་ན་ཁོ་ང་མ་སྐྱིད་པ་བཟོ་གི་ཟེར། རྒྱུ་མཚན་དེ་མ་གཏོགས་ཤོད་ཡ་ཡོད་མ་རེད། ག་ཟེར་ན་ང་ལ་སྡུག་བསྔལ་བྱིན་གྱི་འདུག་ང་ལ་དཀའ་ངལ་སྤྲད་ཀྱི་འདུག་ང་མ་སྐྱིད་པ་བཟོ་གི་འདུག་འདི་རེད་བ། མ་སྐྱིད་པ་བཟོ་མཁན་ཀུ་ཅུ་ཀོ་ཅག་ལས་མི་འདུག་བ། མང་པོ་འདུག་ག་ད། ཁྱོད་རའི་སེམས་ཀྱིས་ཁྱོད་ར་མ་སྐྱིད་པ་བཟོ་གི་འདུག་ག། དེ་ལས་ཁྱོད་རའི་སེམས་ལ་ཁྱོད་ར་ཁོང་ཁྲོ་ཟ་ད། སེམས་ཅིག་ལབ་ད་ད། ཁོས་བཟོས་ཟེར་ནས་ཕར་མཛུབ་གུ་མ་བཙུགས་པ་བྱས་ཚུར་བཙུགས་ད། དེ་བཙུགས་གི་མི་འདུག་ག་ཡ། འོ་དེ་རེད། ང་ཚོ་ན་ཚ་ལ་བསམ་བློ་གཏོང་ད། ན་ཚ་ན་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། སྐྱེ་བ་སྔོན་མའི་ལས་ཅིག་ཡོད་རེད། ཚེ་འདིའི་འཕྲལ་རྐྱེན་སྣ་མིན་སྣ་ཚོགས། ད་ཧ་ལམ་ཅིག་དཔེར་ན་ང་ཚོ་ཞིང་ཁ་བཏབ་ཡག་གཅིག་པོ་ཅིག་ལ་ཆ་མཚོན་པ་ཡིན་ན་ལས། ནས། ས། ཆུ། ལུད། དྲོད། གཤེར། རྨོ་མ་རྒྱག་དགོས་རེད། བསྐྲུན་དགོས་རེད། སོན་གཞོག་དགོས་རེད། མང་པོ་འདུག་ག། འདི་བཞག་སོང་ན་ཡིན་ན་སྐོར་མ་རྒྱག་དགོས་འདུག་ཡ། མང་པོ་བྱེད་དགོས་ཀྱི་འདུག་ལས་ཀ་མང་པོ། རྒྱུ་གཅིག་གཅིག་པོ་རེད་མི་འདུག་ས་གཅིག་པོ་ལ་བརྟེན་ནས་སྟོན་ཐོག་སྐྱེ་གི་རེད། དེ་ལབ་ཤེས་མི་འདུག་ག། ཞིང་ཁ་སྐྱེ་གི་རེད། ཨ་ལས་མ་དང་པོ་ལྟ་བའི་ཁ་ཐུག་ལ་མང་པོ་འཛོམས་དགོས་ཀྱི་འདུག་ག། དེ་བྱས་ང་རང་ཚོ་ན་ཚ་སོགས་དཀའ་ངལ་ཆེ་ནས་རྒྱུ་རྐྱེན་མང་པོ་ཡོད་རེད། དཔེ་མང་པོ། སྐྱེ་བ་སྔ་མའི་ལས་ཅིག་ཡོད་རེད། ཚེ་འདིའི་འཕྲལ་རྐྱེན་མང་པོ་ཡོད་རེད། ད་ང་ཚོ་ན་ཚ་འོང་འདྲ་འདུག་ག། ཨེམ་ཆི་གཅིག་ངོས་ནས་ཆ་མཚོན་པ་ཡིན་ན། དེ་དངོས་གནས་ཡག་པོ་ཞེ་པོ་ཅིག་དཔེ་རྣོ་པོ་ཡོད་རེད། བཀའ་མོལ། རྒྱལ་སྲས་ཞི་བ་ལྷའི་བཀའ་མོལ་དེ་དཔེ་རྣོ་པོ་ཡོད་རེད་ད། ན་ཚ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རྒྱུ་རྐྱེན་མང་པོ་ཡོད་རེད། རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་རྒྱུ་རྐྱེན་གཅིག་ཚུར་སྒྲུག་བྱས། དཔེར་ན་སོ་སོ་ཕོ་བ་ཐང་པོ་མེད་པ་ཡིན་ན། ད་ཕོ་བ་ན་དགོས་ཡག་གི་རྒྱུ་རྐྱེན་མང་པོ་ཡོད་པ་ཡིན་ན། དེ་ནས་ནི་རྒྱུ་རྐྱེན་གཅིག་ཚུར་སྒྲུག་བྱས། ཨ་ནི་དེ་གཅིག་པོ་དྲག་ཡག་སྨན་བསྟེན་གྱི་བསྡད་ན་ན་ཚ་དྲག་ཡག་མེད་པ། ག་རེ་ཟེར་ན་རྒྱུ་རྐྱེན་གཞན་པ་དེ་ག་རང་འཇགས་བཞག་ཞུ་དང་ཁོ་ཚོས་ན་ཡོང་གི་རེད་པ། ད་སྨན་ཨེམ་ཆི་མཁས་པ་དེ་འདྲ་ཡོད་ན་ད་ན་ཚ་མང་པོ་ཞིག་ད་འདུག་སྟེ། ཨ་ལེ་སྨན་འདི་ཟོ་ད། དེ་ནས་འདི་བྱས་བྱས་མ་ཚད་ཟ་ཟ་སོང་ཡང་སྨན་བརྗེ་དགོས་ཀྱི་འདུག། ཉིན་མོ་གསུམ་ཙམ་གསུམ་ཙམ་ཐོག་ལ་སྨན་བརྗེ་ཡོང་གི་འདུག་ག། ཁོ་ན་ཚ་མང་པོ་རྒྱུ་རྐྱེན་མང་པོ་ཡོད་ཙང་། ད་ཨ་ལེ་སྨན་འདི་ཟས་ན་མ་གཏོགས་ད་ཁྱེད་རང་ན་ཚ་སྨན་མང་པོ་བཏང་དགོས་བྱེད་ཀྱི་རེད་ད། ད་ཨ་ལེ་ཉིན་མོ་གསུམ་སྨན་འདི་ཡིན། འདི་ནས་ང་ཚོ་སྨན་བརྗེ་གི་ཡིན་ད་ཟེར་འདི་ལབ་ཡོང་གི་འདུག་ག། ད་སྨན་གཅིག་གཅིག་པོ་ཟས་བྱས་སྡོད་ད། སྨན་གཅིག་གིས་ཕ་གིར་དཔེར་ན་རྒྱུ་ལྔ་ཡོད་པ་ཆ་བཞག་ན་ཁོ་ན་ཡག་དེ་རྒྱུ་ལྔས་ན་གི་ཡོད་ད། ན་ཡག་དེ་རྒྱུ་རྐྱེན་ལྔས་ན་གི་ཡོད། སྨན་གཅིག་པོ་དེ་རྒྱུ་རྐྱེན་གཅིག་ལ་མ་གཏོགས་མེད་པ་བཟོ་ཐུབ་ཀྱི། ཁོས་དེ་མ་གཏོགས་གནོད་ཀྱི་ཡོད་མ་རེད། འདི་མ་གནོད་པ་བྱས་བྱས་འདི་མེད་པ་བཟོ་ཐུབ་པ་ཡིན་ན་ལས་འདི་གས་ཀྱི་ན་ཡོང་གི་རེད་པ། འདི་གས་རང་འཇགས་བསྡད་ཤོར་བ། མ་སྐྱིད་པ་བཟོ་མཁན་ལ་མང་པོ་ཡོད་རེད་ད། ན་ཚ་གིས་མ་སྐྱིད་པ་བཟོ་གི་རེད། ལས་ཀྱིས་མ་སྐྱིད་པ་བཟོ་གི་རེད། སྡིག་པས་མ་སྐྱིད་པ་བཟོ་གི་རེད། མིས་མ་སྐྱིད་པ་བཟོ་གི་རེད། གྲོང་པས་མ་སྐྱིད་པ་བཟོ་གི་རེད། ཚོགས་པ་ཡོད་རེད་པ་ད། མང་པོ་ཡོད་པའི་ནང་ནས་ཁྱོད་རང་མི་གཅིག་མཛུབ་གུ་བཙུགས་བྱས་གཅིག་ཚུར་སྒྲུག་བྱས། དེས་མ་སྐྱིད་པ་བཟོ་གི་ཡིན་ཟེར་དེ་གཅིག་པོ་ལབ་ཀྱི་བསྡད་ཀྱི་འདུག་ག་ཟེར་གྱི། ད་ན་ཚ་བ་དེ་ད་གཅིག་པ་གཅིག་རྐྱང་རེད། དེ་དྲག་གི་རེད་པས་ད། དྲག་ཡ་མེད་པ། བྱས་ཙང་ང་ཚོ་ན་ཚ་སངས་དྲག་མ་འགྲོ་ཡ་དེ་འོ་དེ་མེད་འགྲོ་བསམ་གི། ཆམ་པ་ཞིག་བརྒྱབ་ཡིན་ནའི་ལས་ད་ལོ་ཆམ་པ་བརྒྱབ་བྱས་སྨན་ཟོས་བྱས་དྲག་ཡིན་ནའི་ལས་ན་ན་ན་གི་འདུག་ག། ཡང་བདུན་ཕྲག་རྗེས་མ་དང་ན་གི་འདུག་ག། ཁོ་རྒྱུ་རྐྱེན་གཅིག་བསྟེན་ཤག་རེད་པ། ཆ་ཚང་རྒྱུ་རྐྱེན་བསྟེན་གི་མི་འདུག་ག། གཅིག་ཚུར་ཁོ་ཚར་བྱས་རྡོག་སྒྲུག་བརྒྱབ་བྱས་དེ་ཚུར་སྒྲུག་གི་བསྡད་རེད་པ། དཔེར་ན་འདི་དེ་ཚེ་འདི་ན་ལ་ཡང་གཅིག་བཙོག་པ་འགོས་དུས་འདི་འདི་སྟོབས་ཆེ་ཞོག་ཁོག་འདི་མང་པོ་ཡོད་ནི་དེ་ནི་ནས་ཞོག་ཁོག་གཅིག་ཚུར་སྒྲུག་བྱས་ད་འདི་ན་བཙོག་པ་མི་འདུག་ཟེར་གི་དེ་ནི་འགྲིག་ཡོད་མ་རེད་པ། ཕར་ཕྱོགས་དུ་བ་ལས་བཙོག་པ་དེ་འདྲ་འགོས་ཤོག་ཚུར་ཕྱོགས་དུ་བ་ལས་འགོས་ག་ས་ག་ལ་འགོས་འདུག་ག། དེ་ཚོ་གང་ག་ཚུར་དཀྲུག་དགོས་བྱེད་ཀྱི་རེད་མ་གཏོགས་ཞོགས་ཀ་གཅིག་ཁོ་ཚོ་ཚུར་དཀྲུག་བྱས་འོ་ད་ཁྱེད་རང་བཟོ་ལྟ་གནང་སྟངས་མེད་གཙང་རྐྱང་ཤག་ཟེར་ལབ་བཞག་ན་སྐྱག་རྫུན་བཤད་རེད་བ། ད་རྒྱུ་རྐྱེན་མང་པོ་འདུག་བ། ད་ལག་ས་རག་མི་འདུག་ང་ཚོ་རྒྱུ་མཚན་ད་ག་རེ་ཁོ་ང་མ་སྐྱིད་པ་བཟོ་གི་ཟེར་ད་ག་རེ་བ་མེད། ང་ཁོ་ཁོང་ཁྲོ་ཟ་ཡག་རྒྱུ་མཚན་ཡོད། རྒྱུ་མཚན་ག་རེ་ཟེར་ན་ཁོ་ང་མ་སྐྱིད་པ་བཟོ་གི་དེ་ལབ་དགོས་བྱེད་ཀྱི་རེད་བ། དེ་མ་གཏོགས་མེད་ཁོ་ང་སྐྱིད་པོ་བཟོ་གི་ཟེར་དེ་ལབ་ཤེས་ཡ་ཡོད་མ་རེད་བ། ང་ཁོ་ཁོང་ཁྲོ་ཟ་གི་ག་རེ་ཟེར་ན་ཁོ་ང་ཕན་ཐོགས་གི་ཟེར་དེ་ལབ་ཤེས་ཀྱི་མ་རེད་བ། ད་ང་གནོད་སྐྱེལ་གི་ང་སྐྱིད་པོ་མེད་པ་བཟོ་གི་ཟེར་ན་མ་སྐྱིད་པོ་བཟོ་མཁན་ཕྱོགས་གཏོགས་འདུག་ག་ཟེར་གི། དཔེར་ན་ཁྱོད་རང་ཁྱོད་ཀྱི་མཁྲིས་པའི་ན་ཚ་ཞིག་འདུག་ག་ཟེར། དེ་ངོ་མ་རང་ཡ། མཁྲིས་པའི་ན་ཚ་ཞིག་ཏོག་ཙམ་ཞིག་ཡོད་ན་ཨ་ནི་ཇ་སུན་མ་འཐུང་ཡ་མང་དྲགས་པ་ད་དེ་འདྲའི་གི་དབང་གིས་ཅིག་ཡང་གྲང་མོ་ལངས་ཡོང་ཟེར་ད་མགོ་ན་ཡག་ཟེར་ན་ཡོད་དུས་ད་ཡང་མ་སྐྱིད་པོ་བྱས་སེམས་འཁྲུག་སྡོད་ག་ཞིག་རེད་བ། ད་དེ་རིང་འདི་ལྟས་ངན་འདི་མཁྲིས་པ་འདི་ཟ་བྱས། ཨ་ནི་ཁོང་ཁྲོ་མཁྲིས་པ་བཟོ་ད་ཟེར་གི་ཡོད། མཛུ་གུ་ཕར་མི་ལ་བཙུགས་དགོས་མ་རེད། མཛུ་གུ་གྲོང་པར་བཙུགས་དགོས་མ་རེད། མཛུ་གུ་ཆོས་གྲོགས་ནང་ཕན་ཚུན་བཙུགས་དགོས་མ་རེད། མཛུ་གུ་མཁྲིས་པའི་ན་ཚ་འདི་ལ་བཙུགས་ད། ཡ་མཁྲིས་པའི་ན་ཚ་གཅིག་པོ་ཙམ་མ་མཁྲིས་པའི་ན་ཚ་ཡོད་ནི་ལ་ཁ་ཤས་སེམས་མ་འཁྲུག་མཁན་དེ་འདྲ་འདུག་ག། རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པའི་མཁྲིས་པའི་ན་ཚས་དཔེ་གདུང་ནས་མཁྲིས་པ་ཧ་ལམ་དཔེ་ཅིག་ད་དཔེ་འཐོར་བྱས། ཧ་ལམ་དཔེ་མཁྲིས་པ་མ་བསྡད་པའི་ལྟ་བུ་ཅིག་གང་སླེབས་དུས་ན་ལས་བསམ་བློའི་ནང་ལ་དཔེ་དགའ་ཚོར་དཔེ་གདེང་བྱས་སྡོད་མཁན་འདྲ་འདུག་ག། དེ་སེམས་འཁྲུག་དགོས་ཡ་རྒྱུ་མཚན་ཅང་མི་འདུག་ག། མ་འཁྲུག་མཁན་གཅིག་འདུག་ག། དེ་སོང་ཙང་ནད་མ་སྐྱིད་པོ་དེ་མཁྲིས་པའི་ན་ཚ་100%བཟོས་པ་རེད་ཟེར་ནས་ད་ཡང་ཁོ་སེམས་ལ་དྲན་པ་འདུག་ག། ད་གཙོ་བོ་སེམས་ལ་བཙུགས་ད་ཆེ་སེམས་ལ་བཙུགས་དུས་ཁྱོད་ཕོ་ཁྱོ་ག་རེད་ནི། དེ་ཁོ་དགྲ་ངོས་འཛིན་ཐུབ་པ་རེད།